ཡིན་ཙང་ཀུན་སློང་བཅོས་པ་ཟེར་དེ་ཞེ་དྲག་གལ་ཆེན་པོ་རེད། དེ་ཡན་ཆད་དེ་ཀུན་སློང་བཅོས་པ་ཟེར། གཉིས་པ་སྐྱབས་འགྲོ་སེམས་བསྐྱེད་བྱ་ཚུལ་ཟེར་དེ་རེད། སྐྱབས་ཡུལ་གསལ་འདེབས་པ་ནི། རང་གི་མདུན་གྱི་མཐོན་མཐིང་གི་ནམ་མཁའི་གནས་སུ་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་མཐོ་ཞིང་ཡངས་པའི་སྟེང་ཁ་སྣ་ཚོགས་པད་ཟླ་ཉི་མའི་དཀྱིལ་འཁོར་གྱི་གདན་ལ་དྲིན་ཅན་རྩ་བའི་བླ་མ། དེ་ལ་དྲིན་ཅན་རྩ་བའི་བླ་མ་བླ་མ་ཐུབ་པའི་དབང་པོ་རྡོ་རྗེ་འཆང་ཆེན་པོ། དེ་ཉིད་ཀྱི་མཐའ་སྐོར་དུ་དངོས་དང་བརྒྱུད་པའི་བླ་མ་ཡི་དམ་སངས་རྒྱས་བྱང་སེམས། སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྲུང་མའི་ཚོགས་རྣམས་ཀྱིས་བསྐོར་ནས་བཞུགས་པ་དེ་དག་རང་རང་གི་མདུན་ན་སྡིག་སྒྲིབ་ཕུན་སུམ་ཚོགས་པ་ལ་རང་རང་གིས་བསྲུངས་པའི་ལམ་གྱི་ཆོས་རྣམས་ཀྱི་འོད་ཀྱི་རང་བཞིན་གྱི་སྤུ་དེ་རྣམ་པར་གཡོས་པ། ཚོགས་ཞིང་རྣམས་ཀྱང་རང་ཉིད་ལ་དགྱེས་པའི་ཚུལ་དུ་རང་ཉིད་ཀྱི་ཚོགས་ཞིང་རྣམས་ཀྱི་ཡོན་ཏན་དུ་ཐུགས་རྗེས་དྲན་པའི་དད་པ་ཆེན་པོའི་ངང་ནས་དེ་ལྟར་བསམ་སྟེ། རང་གི་མཐའ་སྐོར་དུ་མ་རྒན་སེམས་ཅན་ཐམས་ཅད་ཀྱི་ས་ཡི་སྒྲིབ་པ་ལྟར་རྨོངས་ཤིང་དགེ་བའི་མི་ཤེས་ཀྱི་ཡོད་པར་གསལ་བཏབ་ནས། རང་དང་ཕ་མ་སེམས་ཅན་ཐམས་ཅད་ལ་འཁོར་བ་རང་དབང་མེད་པར་འཁྱམས་ཤིང་སྡུག་བསྔལ་བསམ་གྱིས་བར་མཚམས་མེད་པར་མནར་ཚུལ་བསམས་པས་འཇིགས་ཤིང་སྐྲག་པའི་རླུང་ཤུགས་དྲག་སྐྱེས་ནས་སྡུག་བསྔལ་དེ་ལས་སྐྱོབ་པའི་ནུས་པ་བླ་མ་དཀོན་མཆོག་གསུམ་ལ་མ་གཏོགས་གཞན་སུ་ལ་ཡང་མེད་པས། བདག་དང་མ་སེམས་ཅན་ཐམས་ཅད་དུས་དེ་ནས་བཟུང་སྟེ་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་བླ་མ་དཀོན་མཆོག་གསུམ་ལ་སྙིང་ཐག་པ་ནས་སྐྱབས་སུ་འགྲོ་བར་བྱའོ་སྙམ་དུ་བསམས་ལ། རང་དང་མ་རྒན་སེམས་ཅན་ཐམས་ཅད་ཀྱིས་མགྲིན་གཅིག་ཏུ་སྐྱབས་འགྲོ་བྱེད་པར་མོས་ནས་བླ་མ་ལ་སྐྱབས་སུ་མཆིའོ་ཞེས་བརྒྱ་སྟོང་གསུམ་དག་པོ་བརྗོད་ཅིང་ཟེར། ཨོ་ཏོ་ད་སྐྱབས་འགྲོ་བྱ་ཡ་དེ་ཡིན་ན་ཨ་ལས་སྔོན་ལ་སྐྱབས་ཡུལ་གསལ་གཏོང་དགོས་པ་རེད་པ། སྐྱབས་ཡུལ་གསལ་གཏོང་བའི་དེ་ང་ཚོ་རང་གི་མདུན་གྱི་མཐོན་མཐིང་གི་ཟེར་དེ་སོ་སོའི་མདུན་ཏག་ཏག་མཐོན་མདུན་ཐད་དེ་ན་ཅུང་ཟད་མཐོ་བ་ཅིག་བར་སྣང་ལ་ཅུང་ཟད་མཐོ་བ་ཅིག་བྱས། ང་ཚོ་དང་ཚོ་ནས་དེ་བར་དེ་བཞུགས་ཁྲི་གཉིས་བར་དེ་ན་འདོམ་པ་གང་ཙམ་ཅིག་ཡོད་པ་ཅིག་འདོམ་པ་གང་ཙམ་ཅིག་ཡོད་པ་དེ་ནང་ལ་ཁྲི་ཡངས་ཤིང་རྒྱ་ཆེ་བ། སེང་གེ་ཆེན་པོ་བརྒྱད་ཀྱིས་ཡར་བཏེགས་ཏེ་ཁྲི་ཡངས་ཤིང་རྒྱ་ཆེ་བ་ཅིག་ཡོད་པ་བྱས། དེ་ཡི་དཀྱིལ་ཏག་ཏག་དེ་ན་ཁྲི་ཆུང་ཆུང་ཅིག་ཡོད་པ་བྱས། ད་དེའི་གཡས་གཡོན་ལ་ཁྲི་ཆུང་ཆུང་གཉིས། མདུན་རྒྱབ་གཉིས་ལ་ཁྲི་ཆུང་ཆུང་གཉིས་བྱས་ནས་ཁྲི་ཆུང་ཆུང་ལྔ་ཡོད་པ་བྱས། དཀྱིལ་གྱི་ཁྲི་དེ་ནི་ལ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་དེ་ནས་ཐུབ་པའི་དབང་པོ་རྡོ་རྗེ་འཆང་། ཐུབ་པའི་དབང་པོ་གི་ཐུགས་ཀ་ལ་རྒྱལ་བ་རྡོ་རྗེ་འཆང་ཡོད་དེ་ཁྱེད། འོ་དེ་འདྲ་ཅིག་གསལ་བཏབ། ད་དེ་གཡས་འོང་རྒྱུ་དེ་རྒྱ་ཆེན་སྤྱོད་བརྒྱུད། གཡོན་འོང་རྒྱུ་དེ་ཟབ་མོ་ལྟ་བརྒྱུད། རྒྱབ་འོང་རྒྱུ་དེ་ཉམས་ལེན་བྱིན་རླབས་བརྒྱུད་པ། མདུན་འོང་རྒྱུ་དེ་རང་གི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་རྣམས་གསལ་བཏབ། དེ་ཡི་མཐའ་སྐོར་དུ་ཡི་དམ་རྒྱུད་སྡེ་བཞི་དང་། དེ་ཚོ་ཚང་མ་དང་བཅས་ནས་གསལ་བཏབ་བྱས་ནས་ཆོས་སྐྱོང་སྲུང་མ་ཡན་ཆད་གང་ག་པའི་ཁྲ་ལམ་ལམ་ཅིག་ཡོད་དེ་ཁྱེད་ཀྱིས་གསལ་བཏབ་ནས། ཚོགས་ཞིང་དེ་ཚོ་ཡང་ད་ག་ཟེ་པས་ང་རང་ཚོ་འཇིམ་སྐུ་བཞེངས་བཞག་མཁན་བཟོ་ལྟ་འདྲ་མོ་དང་ལྷ་རིས་པ་ཡིས་བྲིས་བཞག་མཁན་འདྲ་མོ་དེ་འདྲ་མ་ཡིན་པ། འོད་ཟེར་འཕྲོ་དང་འཕྲོ་བཞིན་པ། སེམས་ཅན་གྱི་དོན་དུ་བྱེད་དང་དེ་བྱེད་བཞིན། ཅིག་གསལ་བཏབ། དེ་འདྲ་ཅིག་གསལ་བཏབ་ཙ་ན་རང་བསྡད་ས་གི་ཁྲི་དེ་ནང་ལ་རང་གི་ཚེ་འདིའི་ཕ་དང་ཚེ་འདིའི་མ། ཚེ་འདིའི་ཉེ་དུ། ཨ་ནི་དགྲ་གཉེན་བར་མ་ཚང་མ་ཐམས་ཅད་པའི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ས་ཡི་དྲེག་པ་ལྟར་བྱེད་ཅིང་། པའི་ཤི་གི་བ་བྱས་ནས་པའི་ཁོང་དུ་ཁྱེར་ཅིག་ཏག་ཏག་བྱས་ནས། ཡང་སོ་སོའི་དབང་རྫས་བཟོ་ལྟ་རེད། དབང་རྫས་སོ་སོ་བྱེད་བྱས་ནས་ཨ་ནི་དེ་བྱེད་བྱས་ནས། བདག་དང་མ་སེམས་ཅན་ཚང་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་ནི་འཁོར་བ་གི་སྡུག་བསྔལ་དེ་དང་དེ་ས་དེ་ལྟ་བུ་མྱོང་། སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པར་མནར་བྱས་ནས་བསྡད་པ་རེད། ད་ལྟ་ཡང་དེ་ནས་རང་དབང་མ་ཐོབ་པ་བྱས་འཁོར་བ་གི་གནས་དེ་ལྟ་བུ་བསྡད་དགོས་པ་བྱུང་། དེ་ཡིན་ཙང་ད་རེས་ནི་བླ་མ་དཀོན་མཆོག་གི་བཀའ་དྲིན་ལ་བརྟེན་ནས་དལ་འབྱོར་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། དེའི་སྐབས་སུ་སེམས་ཅན་ཐམས་ཅད་སྡུག་བསྔལ་ཐམས་ཅད་ལས་ཡར་བྲལ་ནས། ཨ་ནི་སངས་རྒྱས་ཀྱི་གོ་འཕང་ལ་འགོད་དགོས་འདུག་བསམ་བསམ་རྣམས་བྱས། ཨ་ནི་མཉམ་དུ་འདོན་ནས། དེ་ལྟ་བུ་དེ་ནི་སྡུག་བསྔལ་ཐམས་ཅད་ལས་ཡར་སྐྱོབ་ཐུབ་མཁན་དེ་སུ་ཡོད་ཟེར་ན། མདུན་ན་བཞུགས་པའི་བླ་མ་དཀོན་མཆོག་གསུམ་ལ་མ་གཏོགས་གཞན་མ་སུ་གཅིག་ལ་རེ་བ་བཅོལ་ཡ་མི་འདུག་ཁྱེད་རང་རྣམས་ཀྱིས་ནི་མ་སེམས་ཅན་ཐམས་ཅད་ཀྱི་འཁོར་བའི་སྡུག་བསྔལ་ཐམས་ཅད་ཡར་སྐྱོབ་ཐུབ་པ་བྱེད་རོགས་གྱིས་ཟེར་ནས་ཡར་རེ་བ་འདྲ་མི་འདྲ་ཞུས་བྱས་ནས། ཨ་ནི་བླ་མ་ལ་སྐྱབས་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ཏེ། རེ་རེ་ལ་ཡང་དེ་ནས་ཕྲེང་སྐོར་རེ་རེ་ཙམ་རེ་རེ་ཙམ་བགྲངས་ནས་མ་གཏོགས་ལམ་སང་ནི་བཞག་བྱ་རྒྱུ་མེད་པ་རེད། སོ་སོ་སྐྱོ་ཁུག་གིས་ནི་མཚམས་དེ་དེ་ན་ག་དུས་ཡིན་ན་སྐྱབས་འགྲོ་ག་ཚོད་ཡོད་ཡོད་བསགས་བྱས་ནས། སྐྱབས་འགྲོ་བསགས་དེ་ཁོ་ལ་དེ་རང་བསམ་བློ་བཏང་ནས། ང་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཏེ། བླ་མ་སྡེ་ལྔ་ཡོད་རེད་བ། དཀྱིལ་ལ་བླ་མ་ཐུབ་པའི་དབང་པོ་བྱས། ཨ་ནི་རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད། ཉམས་ལེན་བྱེད་ལུང་བརྒྱུད་པ། ཆོས་དྲུག་མངོན་རྟོགས་ཀྱི་བླ་མ་ཟེར་བླ་མ་སྡེ་ལྔ་ཡོད་རེད་བ། འོ་དེ་ལ་དམིགས་ནས་ནི་བདུད་རྩི་འབེབས་སྦྱོང་བྱེད། བདུད་རྩི་འབེབས་སྦྱོང་བྱེད། བདུད་རྩི་འབེབས་སྦྱོང་བྱེད་དུས་སྐབས་ལ་ནི་འོད་ཟེར་དཀར་པོ་འཕྲོས་ནས། འོད་ཟེར་དཀར་པོ་ཡི་ནང་ལ་བདུད་རྩི་དཀར་པོ་བབས། བདུད་རྩི་དཀར་པོ་དེ་ཚོ་རང་གི་སྤྱི་བོ་ནས་རང་དང་མ་སེམས་ཅན་ཐམས་ཅད་སྤྱི་བོ་ནས་མར་ཞུགས་དུས་སྐབས་ལ་བས། སང་སིང་སིང་བྱས་ནས་བདུད་རྩི་གང་ག་མར་གང་ནས། ཨ་ནི་རང་གི་དབང་པོ་དགུ་དང་བ་སྤུ་བུ་ག་ཐམས་ཅད་ནས། ཚེ་རབས་ཐོག་མ་མེད་པ་ནས་བསགས་པའི་སྡིག་པ་དང་སྒྲིབ་པ་ཉོན་མོངས་པ་ཚང་མ་ཐམས་ཅད་མར་དོན་སོང་སོ་སོ་རིམ་གྱིས། ལྷག་པར་དུ་ཡང་དཔལ་ལྡན་བླ་མའི་སྐུ་ལས་འདོད་པ་གསུང་བཅག་པ་ཐུགས་དཀྲུགས་པ། མ་དད་ཉེས་དམིགས་བགྱིས་པ་ལ་སོགས་པ་ཚང་མ་ཐམས་ཅད་བ་སྤུ་བུ་ག་ཐམས་ཅད་ནས་ཕྱི་རོལ་དུ་ཐོན་སོང་སོ་སོ་རྣམས་ཀྱིས་དེ་བསམ་བློ་གཏོང་། ཨ་ནི། དེའི་གཞུག་གུ་དེ་ཡང་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཏོག་ཙམ་བྱས་ནས། ཕྲེང་སྐོར་ཕྱེད་ཀ་ཙམ་བགྲངས་པ་ཡིན་ན་བདུད་རྩི་སེར་པོ། བདུད་རྩི་སེར་པོ་དེ་འདྲ་བབས་བྱས་ནས་ཚེ་དང་བསོད་ནམས་ལུང་རྟོགས་ཀྱི་ཡོན་ཏན་ཐམས་ཅད་འཕེལ་ཞིང་རྒྱས་པ། ལྷག་པར་དུ་ཡང་དཔལ་ལྡན་བླ་མའི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་རང་ལ་ཞུགས་སོང་སོ་སོ་རྣམས་བྱས། རང་ཉིད་དཔལ་ལྡན་བླ་མའི་སྐྱབས་འོག་ཏུ་ཚུད་སོང་སོ་སོ་རྣམས་བྱས། འོ་དེ་དམིགས་པ་བྱེད་བྱས་ནས་སྐྱབས་འགྲོ་བསགས་ཏེ་དེ་འདྲ་རྐྱང་རྐྱང་བསགས་དགོས། ཨ་ལས་དམིགས་པ་དེ་ཡག་པོ་བྱས་ནས་མ་གཏོགས་ད་ག་ཟེ་སྐྱབས་འགྲོ་ཚིག་ཙམ་ཅིག་བསགས་པ་ཡིན་ན་ཕན་གྱི་མ་རེད་པ། ཚིག་ག་ཚོད་འབུམ་ཕྲག་གཅིག་མང་པོ་བསགས་པ་ཡིན་ནའི་ཧ་ལས་ཞེ་དྲག་ཡོད་མ་རེད། གཙོ་བོ་གཙོ་བོ་དོན་གྱི་སྐྱབས་འགྲོ་དེ་སྙིང་ཐག་པ་ནས་ནི། དོན་གྱི་སྐྱབས་ཡུལ་བླ་མ་དཀོན་མཆོག་གསུམ་པོ་དེ་ལ་བས་བློས་འཁེལ་བ་བྱེད། བློས་འཁེལ་བ་བྱེད་དང་། ཨ་ནི་མ་རྒན་སེམས་ཅན་ཐམས་ཅད་རང་དང་སེམས་ཅན་ཐམས་ཅད་ཚང་མ་ཨ་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་གྱིས་ཨ་ནི་མནར་དང་མནར་བཞིན་པ་དེ་ལས་ཡར་སྐྱབས་རེ་བྱས་ན་བསམ་བསམ་ཙམ་གྱིས་སྡུག་བསྔལ་ལས་འཇིགས་ཤིང་སྐྲག་པ། དཀོན་མཆོག་ལ་དེ་ལས་སྐྱབས་པའི་ནུས་པ་ཡོད་པ། འོ་དེ་གཉིས་པོ་ཚང་བའི་སྒོ་ནས་ནི་སྐྱབས་འགྲོ་བྱེད་དགོས། སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་དུས་ཡི་དམ་རྒྱུད་སྡེ་བཞི་དང་། ཨ་ནི་མཆོག་གི་སྤྲུལ་སྐུ་རྣམ་པ་ཅན་གྱི་བསྐལ་བཟང་གི་སངས་རྒྱས་སྟོང་། སྨན་བླ་བདེ་གཤེགས་བརྒྱད། སྟོང་ཕྲག་35། འོ་དེ་ཚོ་གྲངས་ཀྱི་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་དེ་དུས་སྐབས་ལ་ཡི་དམ་རྒྱུད་སྡེ་བཞི། མཆོག་གི་སྤྲུལ་སྐུ་རྣམ་པ་ཅན་སངས་རྒྱས་དེ་ཚོ་ལ་བདུད་རྩི་དཀར་པོ་གི་རྒྱུན་བབས། ཨ་ནི་སངས་རྒྱས་ལ་བརྟེན་པའི་སྡིག་སྒྲིབ་ཚང་མ་ཐམས་ཅད་དག་སོང་སོ་སོ་རྣམས་བྱས། སངས་རྒྱས་ལ་བརྟེན་པའི་སྡིག་སྒྲིབ་ཟེར་ཡིན་དུས་དཔེར་ན་ང་རང་ཚོ་ཐ་ན་ཆ་བཞག་གི་ཡིན་ན་སངས་རྒྱས་ཀྱི་སྐུ་ལ་བཟང་ངན་གྱི་དབྱེ་བ་ཕྱེ་བ། སངས་རྒྱས་ཀྱི་སྐུ་ཨ་ནི་རིན་ཐང་གི་ཚད་བཞག་པ། སངས་རྒྱས་ཀྱི་སྐུ་སྦྱིན་པ་བྱས་བྱས་ནས་ས་སྦྱིན་པ་ནང་ལ་ཨ་ནི་བསྡད་མེད་པ་བྱས་ནས་བཞག་པ། སངས་རྒྱས་ཀྱི་ན་བཟའ་བརྐུས་པ། སངས་རྒྱས་ལ་ཕུལ་བཞག་མཁན་གྱི་ནི་དེ་འདྲ་དཀོར་ལ་སོགས་པ་རང་གིས་ཟས་པ། དེ་ནས་ད་ག་ནང་བཞིན་བྱས་ནས་དེ་བཞིན་གཤེགས་པའི་སྐུ་འགའ་ཞིག་བཟང་པོ་ཡིན་འགའ་ཞིག་ངན་པ་རེད་བསམ་བསམ་རྣམས་བྱས་པ། ཨ་ནི་སྐུ་ལ་མགོ་གཡོགས་གཏོང་བ། སྐུ་གཏའ་མ་བཞག་པ། འོ་དེ་ཚོ་དྲངས་ཏེ་སངས་རྒྱས་ལ་བརྟེན་པའི་སྡིག་སྒྲིབ་ཟེར་གྱི་རེད་བ། ཡི་དམ་རྒྱུད་སྡེ་བཞི་ལ་ཆ་བཞག་གི་ཡིན་ན་ཡི་དམ་གྱི་ཁས་ལེན་ཆག་པ། སྐབས་སྐབས་སུ་ཡི་དམ་ལ་གཏོར་མ་ཕུལ་ཡས་དེ་ཚོ་ཆག་པ། ཨ་ནི་ཡི་དམ་གྱི་གཟུངས་སྔགས་འདོན་ཡས་དེ་ཚོ་ཆག་པ། དེ་ཚོ་དྲངས་ཏེ་སངས་རྒྱས་ལ་བརྟེན་པའི་སྡིག་སྒྲིབ་ཟེར་གྱི་ཡིན་པས། དེ་ཚོ་ཚང་མ་ཐམས་ཅད་དག་སོང་སོ་སོ་རྣམས་ཀྱིས་བྱས། ཡང་བདུད་རྩི་སེར་པོ་གི་རྒྱུན་བབས་དུས་སྐབས་ལ་ཨ་ནི་སངས་རྒྱས་ཀྱི་ཡོན་ཏན་ཚང་མ་ཐམས་ཅད་སྐུ་གསུང་ཐུགས་ཀྱི་ཡོན་ཏན་ཚོ་རང་ལ་ཞུགས་ནས་རང་ཉིད་སངས་རྒྱས་དཀོན་མཆོག་གི་སྐྱབས་འོག་ཏུ་ཚུད་སོང་སོ་སོ་རྣམས་བྱས། ཨོ་དེ་འདྲ་ཅིག་བསམ་ཐོངས། ཨ་ནི་ཆོས་ལ་སྐྱབས་སུ་མཆིའོ་ཟེར་དུས་སྐབས་ལ། དེ་དག་གི་མདུན་ན་རང་རང་གིས་གསུངས་པའི་ལམ་གྱི་ཆོས་རྣམས་པོ་ཏི་རྣམ་པར་ཡོད་པ་ཟེར་ཡོད་རེད་བ། ཨོ་དེ་འདྲའི་ཆོས་པོ་ཏི་དེ་ཚོ་བདུད་རྩི་རྒྱུན་བབས། བདུད་རྩི་རྒྱུན་བབས་བྱས་ནས་ནི། བདུད་རྩི་དཀར་པོ་གི་རྒྱུན་བབས་ཏེ་རང་གི་ནི་རང་དང་སེམས་ཅན་ཐམས་ཅད་ཀྱི་ ལུས་ཐམས་ཅད་གང་། ཨ་ནི་མར་ཆོས་ལ་དད་པའི་སྡིག་སྒྲིབ་ཚང་མ་ཐམས་ཅད་དག་སོང་སོང་རམ་བྱས། ཆོས་ལ་དད་པའི་སྡིག་སྒྲིབ་ཟེར་ཡིན་དུས་དཔེར་ན་ང་རང་ཚོ་དཔེ་ཆ་ཨ་ནི་མྱོང་ཚོར་བྱེད་པ། དཔེ་ཆ་གཏའ་མ་ལ་བཞག་པ། དཔེ་ཆ་ཐོག་ལ་མགོ་ཡུ་འཁོར་བ། མགོ་ཡུ་གཏོགས་པ། ཨ་ནི་ང་རང་ཚོ་འགའ་ཤས་འགའ་ཤས་མཆིལ་མ་དཔེ་ཆ་ལ་སྦྱར་བྱས་ནས། དཔེ་ཆ་ཐོག་ཏུ་ཤོག་གུ་ཏོག་ཙམ་བརྗོད་དེ་ཀུ་ལ་མཆིལ་མ་བྱུག་ཅིང་དེ་འདྲ་བྱེད་ཀྱི་འདུག་བ། དེ་འདྲ་བྱེད་རྒྱུ་ཡོད་མ་རེད། ཡང་འགའ་ཤས་འགའ་ཤས་རྟགས་བརྗོད་དེ་ཀུ་ལ་སུ་ཏྲ་དེ་འདྲ་གི་དཔེ་ཆ་ལ་རྟགས་བརྗོད་ཀྱི། དེ་འདྲ་སྡུག་ཅག་ཞེ་དྲག་རེད། ཡང་འགའ་ཤས་འགའ་ཤས་དཔེ་ཆ་དང་ལྷམ་དེ་ཚོ་མཉམ་དུ་འཁྱེར་འགྲོ་བ། རང་གི་དེབ་དང་དཔེ་ཆ་གཉིས་པོ་དེ་མཉམ་དུ་འཁྱེར་འགྲོ་བ། དེ་ཚོ་དྲངས་ཏེ་ནས་ཆོས་ལ་དད་པའི་སྡིག་པ་ཟེར། ད་ག་ནང་བཞིན་ཆོས་མྱོང་ཚོར་བྱེད་པ། ཆོས་གཏའ་མ་བཞག་པ། དེ་ནས་ཆོས་ལ་རིན་ཐང་ཞིག་ཚད་བཞག་པ། དེ་ཚོ་གང་ག་ཆོས་ལ་དད་པའི་སྡིག་སྒྲིབ་ཟེར་ཡིན་དེ་རེད། ཆོས་ལ་ག་ཚོད་གུས་པ་ཆེ་བ་ཙམ་གྱིས། མ་འོངས་པ་ན་ཚེ་ཕྱི་མ་དེ་ཚོ་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཁྱད་པར་ཅན་དེ་སྐྱེ་འོང་གི། ཆོས་ལ་ག་ཚོད་མཐོང་ཆུང་བྱེད་པ། དཔེ་ཆ་དེ་འདྲ་མཐོང་ཆུང་བྱེད་པ་དང་བཙོག་པ་ཤོར་བ་ཅིག་ཡིན་ན་མ་འོངས་པ་ན་ལ་ནི་རྨིག་པ་མི་བཟད་པ་དུད་འགྲོ་དེ་འདྲ་ལ་སྐྱེ་བ་ལེན། ཆོས་རྩ་ནས་ག་གེ་མི་ཤེས་ཀྱི་འོ་དེ་འདྲ་རྨིག་པ་ཅིག་སྐྱེ་བ་ལེན་གྱི་རེད། དགེ་བཤེས་ཤ་ར་བ་ཆེན་པོས་གསུངས་པ་རེད་བ། རྨིག་པ་དེ་ཀ་ད་ལྟ་དེ་ཀ་ཆོག་གི་ཟེར། དེ་ལས་རྨིག་ནོར་ཅི་ལྟོ་ཟེར། ཆོས་ལ་བའི་རྩོད་མོ་རྩོད་ས་བྱེད་པ་དང་ཆོས་པོ་ཏི་དེ་ཚོ་ལ་གཙང་མ་མ་བྱེད་པ་དེ་འདྲ་བྱས་ཏེ་ཨ་ནི་སེམས་ཀྱིས་མ་བཟོད་པ་བྱས་ནས་དེ་གསུང་གི་རེད། ད་ལྟ་ཁྱོད་རང་རྨིག་པ་ཞེ་དྲག་ཅིག་འདུག་བ་ཟེར། དེ་ལས་རྨིག་སོང་ན་ཨ་ནི་ག་རེ་བྱེད་ག་གསུངས་པ་རེད། ཨོ་དེ་ཡིན་ཙང་ཆོས་ཟེར་མཁན་དེ་རྩ་ཆེན་པོ་བྱེད་པ། ལྷག་པར་དུ་ཡང་ཆོས་སྤོང་གི་ལས་ཟེར་མཁན་དེ་ཁ་སང་བཤད་པའི་བར་ཆོས་སྤོང་གི་ལས་ཟེར་མཁན་དེ་ད་དཔེ་མི་བཟད་སྡིག་པ་དང་ཚབས་ཆེ་ཚབས་ཆེ་ཅིག་རེད། ཆེ་ཤོས་ཆེ་ཤོས་ཅིག་རེད། ཨོ་དེ་ཆོས་སྤོང་གི་ལས་ལ་སོགས་པ་དེ་ཚོ་ཚང་མ་ཐམས་ཅད་ནི་དག་སོང་སོང་བསོད་ནམས་ཀྱི་སྨྲས་པ་བྱེད། བདུད་རྩི་སེར་པོ་གི་རྒྱུན་བབས་ནས་ནི་ཆོས་དཀོན་མཆོག་གི་ཡོན་ཏན་ཚང་མ་ཐམས་ཅད་རང་ལ་བྱུང་སོང་སོང་བསོད་ནམས་བྱེད། ཨོ་དེ་འདྲ་བྱེད། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཏེ་ནི། དམིགས་ས་དེ་གཙོ་བོ་བྱང་ཆུབ་སེམས་དཔའ་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པ་བྱང་ཆུབ་སེམས་དཔའ། ཨ་ནི་རང་རྒྱལ་12་ལ་སོགས་པ་རང་སངས་རྒྱས། ཨ་ནི་གནས་བརྟན་16་ལ་སོགས་པ་ཉན་ཐོས་དགྲ་བཅོམ་པ་དེ་དག་ཨ་ནི་དཔའ་བོ་དང་མཁའ་འགྲོ། ཆོས་སྐྱོང་སྲུང་མ་དེ་ལྔ་པོ་དེ་ཡིན་ན་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཏེ། ད་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དེ་ལྔ་པོ་དེ་བདུད་རྩིའི་རྒྱུན་བབས། བདུད་རྩིའི་རྒྱུན་བབས་ནས་དགེ་འདུན་དཀོན་མཆོག་ལ་དད་པའི་སྡིག་སྒྲིབ་ཚང་མ་ཐམས་ཅད་དག་སོང་སོང་བསོད་ནམས་བྱེད། དེ་ནས་བདུད་རྩི་སེར་པོའི་རྒྱུན་བབས་བྱས་ནས་དགེ་འདུན་དཀོན་མཆོག་གི་སྐྱབས་འོག་ཏུ་ཚུད་སོང་སོང་བསོད་ནམས་བྱེད། ད་དགེ་འདུན་ལ་དད་པའི་སྡིག་སྒྲིབ་ཟེར་དེ་ང་རང་ཚོ་ཡོང་ཉེན་ཆེན་པོ་ཞེ་དྲག་ཡོད་རེད་པ། སྤྱིར་དགེ་འདུན་ཟེར་དེ་དགེ་འདུན་དཀོན་མཆོག་ཟེར་དེ་ང་ཚོ་མཐོང་ཡས་དང་ད་ལྟ་དངོས་སུ་ཤེས་ཡས་ཡོད་མ་རེད་པ། དགེ་འདུན་དཀོན་མཆོག་ཟེར་འཕགས་པའི་གང་ཟག་དེ་རེད། རྣམ་པར་ཐར་པའི་སྒོ་དང་པོ་ཟེར་མཁན་དེ་ཐོབ་ཚར་སོང་། འཕགས་པའི་གང་ཟག་ཟེར་མཁན་དེ་དགེ་འདུན་དཀོན་མཆོག་ངོ་མ་དེ་རེད། ཡིན་ནའང་བརྡ་བཏགས་པའི་དགེ་འདུན་དཀོན་མཆོག་ཟེར་དགེ་འདུན་དཀོན་མཆོག་འདུ་ཤེས་བཞག་དགོས་དེ་ང་རང་ཚོ་སོ་སོ་སྐྱེ་བོ། སོ་སོ་སྐྱེ་བོ་ནི་མིང་བཞི་ཡན་ཆད། སོ་སོ་སྐྱེ་བོ་མིང་བཞི་ཚང་སོང་ན་དགེ་འདུན་དཀོན་མཆོག་གོ་ཆོད་པ་རེད། དགེ་འདུན་དཀོན་མཆོག་ངོ་མ་མ་རེད་དེ་དགེ་འདུན་དཀོན་མཆོག་གོ་ཆོད་པ་རེད། དེ་ལ་ཕན་གནོད་ག་རེ་བྱེད་པ་ཡིན་ནའི་དགེ་འདུན་དཀོན་མཆོག་ལ་ཕན་གནོད་བྱེད་པ་དང་གཅིག་པ་གཅིག་རྐྱང་རེད། སོ་སོ་སྐྱེ་བོ་དགེ་སློང་བཞི་པོ་དེ་ལ་ནི་གནོད་པ་བྱེད་པ་ཡིན་ན་དགེ་འདུན་དཀོན་མཆོག་ལ་གནོད་པ་བྱེད་པ་འགྲོ་གི་རེད། སོ་སོ་སྐྱེ་བོ་དགེ་སློང་བཞི་པོ་དེ་ལ་ཕན་པ་སྒྲུབ་པ་ཡིན་ན་དགེ་འདུན་དཀོན་མཆོག་ལ་ཕན་པ་སྒྲུབ་པ་འགྲོ་གི་རེད། དེ་འདྲ་ཡིན་ཙང་དགེ་འདུན་དཀོན་མཆོག་ཟེར་ཡིན་ཚེ་ནི་སོ་སོ་སྐྱེ་བོ་དགེ་འདུན་རང་དང་མཉམ་དུ་བྱེད་ཅིང་རང་དང་རང་མཉམ་གྱི་ང་ཚོ་མཉམ་དུ་ཤི་ནས་བསྡད་དགོས་རེད་བ། མཉམ་དུ་ཤི་ནས་བསྡད་དགོས་ས་དེ་ལ་ལས་ཉོན་མང་པོ་ཞིག་བསགས་ཀྱི་རེད་བ། ང་ཚོ་མི་རིགས་ལ་ནི་མིང་ཐོ་རེ་བཏགས་ཅིང་མི་རིགས་ལ་འདྲ་མི་འདྲ་མིང་རེ་རེ་བཏགས། ད་ནང་བཞིན་ནི་མི་རིགས་ལ་སྐྱོན་རེ་རེ་བཏགས། དྲེད་གུ་དེ་གའི་མི་དེ་སེར་སྣ་ཆེན་པོ་ཞེ་དྲག་ཡོད་ད་ཟེར། དེ་ཁོང་ཁྲོ་ཚ་པོ་ཞེ་དྲག་ཡོད་ད་ཟེར། དེ་ང་རྒྱལ་ཚ་པོ་ཞེ་དྲག་ཡོད་ད་ཟེར། དེ་འདྲ་རེ་རེ་རེ་ནས་སྐྱོན་རེ་རེ་བཏགས་དེ་གོ་ལ་སོ་སོ་གཅིག་པོ་མ་གཏོགས་ལྷག་གི་མ་རེད། མི་རིགས་ལ་ཚང་མ་རྣམས་ཀྱི་སྐྱོན་རེ་རེ་རེ་མཐོང་གི་རེད་བ། དེ་འདྲ་བྱེད་དུས་གོ་ལ་དགེ་འདུན་དཀོན་མཆོག་ལ་ཐུག་པའི་ཉེས་དམིགས་ཆེན་པོ་ཞེ་པོ་ཅིག་བསགས་པ་རེད། ཡང་ད་ག་ནང་བཞིན་བྱས་ནས་དགེ་འདུན་གྱི་ཞལ་དུ་བསྡུ་བ་དགུ་ཕྲུགས་པ་ཟེར། ཞལ་དུ་བསྡུ་བ་དགུ་ཕྲུགས་པ་ཟེར་མཁན་དེ་མཚམས་མེད་ཀྱི་ལས་རེད། མཚམས་མེད་ཀྱི་ལས་ཟེར། ད་ཁྱོད་ནི་ཤ་ནས་ད་ཡ་མེད་མཁན་དེ་འདྲ་རེད། ཞལ་དུ་བསྡུ་བའི་དགུ་ཕྲུགས་པ་ཟེར་མཁན་དེ་དགེ་འདུན་གྱི་ཟ་ཡ་འཐུང་ཡ། ཟ་ཡ་འཐུང་ཡ་དེ་སོ་སོ་ཡིས་ཟས་པ་ཡིན་ན་ཞལ་དུ་བསྡུ་བའི་དགུ་ཕྲུགས་པ་རེད། དགེ་འདུན་གྱི་སྤྱི་རྫས་ཟེར་མཁན་དེ་དགེ་འདུན་གྱི་རྫས་རེད། དེ་ཡིན་ན་ཞལ་དུ་བསྡུ་བའི་དགུ་མ་རེད། ཞལ་དུ་བསྡུ་བའི་དགུ་ཟེར་མཁན་དེ་གཏོང་སྒོ་གཏོང་ཡ་ཅིག་ཡོད་རེད་བ། གཏོང་སྒོ་གཏོང་ཡ་དེ་སོ་སོ་གིས་ཟས་དེ་འདྲ་བྱས་པ་ཡིན་ན་གཏོང་སྒོ་ཁ་ཐུག་ཁ་ཐུག་མ་གཏོང་བྱས། ཡང་ན་ནི་གཏོང་སྒོ་དེ་ཉུང་རུ་གཏོང་། ཡང་ན་ནི་གཏོང་སྒོ་དེ་སྐྱེད་ཁ་གཏོང་ཡ་དེ་ནི་དབྱར་ཁ་ལ་གཏོང་། དབྱར་ཁ་གཏོང་ཡ་དེ་དགུན་ཁ་ལ་གཏོང་། ཁ་ཤས་ཁ་ཤས་ལ་ཕར་ཆད་བཅུག་ཁ་ཤས་ཁ་ཤས་ལ་ཕར་ལྷག་བཅུག་དེ་འདྲ་ཁྱོན་ནས་བྱེད་ཉན་མེད་རེད། ཁོ་རང་ཁ་ཐུག་ག་དུས་གཏོང་དགོས་ཡིན་ན་ཁ་ཐུག་ཁ་ཐུག་ཅིག་གཏོང་། སོ་སོ་རང་ལ་མ་ཐེབས་པ་བྱེད། སོ་སོ་རང་ལ་ཐེབས་པ་ཡིན་ན་ནི་ཟ་ཡ་འཐུང་ཡ་དེ་འདྲ་ཡིན་པ་ཡིན་ན་ཞལ་དུ་བསྡུ་ཡ་གི་དགུ་ཟེར་མཁན་དེ་རེད་བ། དེ་མ་ཡིན་པ་དགེ་འདུན་གྱི་སྤྱི་རྫས་དངུལ་འདྲ་མི་དང་། ཅ་ལག་འདྲ་མི་འདྲ། འོ་དེ་ཚོ་ལོངས་སྤྱོད་པ་ཡིན་ནའི་སྡིག་པ་ཆེན་པོ་ཞེ་དྲག་རེད། ཡིན་ནའི་མཚམས་མེད་ཀྱི་ལས་རེད་པས་ཟེར་ན་མཚམས་མེད་ལས་མ་རེད། ཞག་ཏུ་འདུ་བའི་སྒོ་ཟེར་མཁན་དེ་འཁྲུལ་པ་ཡིན་ན་མཚམས་མེད་ཀྱི་ལས་ཟེར་མཁན་དེ་བསགས་པ་རེད། ཞེ་དྲག་ཉེན་ཁ་ཆེན་པོ་རེད། དགེ་འདུན་སྲུང་གི་རྟོགས་བརྗོད་ནང་ཡོད་རེད་བ། ཐག་པ་ལྟ་བུ་སེམས་ཅན་ཟེར། གཏུན་ལྟ་བུ་སེམས་ཅན་ཟེར། ཆུ་རྒྱུས་རིལ་བ་ལྟ་བུ་སེམས་ཅན་ཟེར། ཆུ་རྒྱུས་འདྲིལ་བ་ལྟ་བུ་སེམས་ཅན་ཟེར། ཤིང་སྡོང་ལྟ་བུ་སེམས་ཅན་ཟེར། དེ་འདྲ་མང་པོ་ཅིག་བྱུང་བ་རེད་བ། དེ་ཚོ་དྲངས་ཏེ་དགེ་འདུན་གྱི་སྤྱི་རྫས་སོ་སོའི་ལོངས་སྤྱོད་བྱས་ནས། དེ་ཡར་འཕེལ་རྒྱུ་མ་བྱུང་བ་བྱས། ཨ་ནི་འགའ་ཞིག་འགའ་ཞིག་ཤིང་ལ་སྐྱེས་བྱས་ནས། ཤིང་སྡོང་ཆེན་པོ་དེ་འདྲ་འདུག་བ། ཤིང་སྡོང་ཆེན་པོ་དེ་འདྲ་སྐྱེས། ཕར་ལྟ་དུས་ཁོ་ལ་ཤིང་རང་རེད་དེ་ཡོད་རེད། ཁོ་ན་ཚ་གིས་ཨ་སུ་མ་འདུག་བྱས། དེ་ལ་འབུ་མང་པོ་ཅིག་སོ་བརྒྱབ། འབུ་མང་པོ་ཅིག་སོ་བརྒྱབ་དུས་ཁོ་ལ་ཁོ་ན་ཚ་སྐད་ཤོར་བྱས་ནས་པས། ཨ་ཚ་ཚ་ཨ་ར་ར་ཟེར་ནས་པས་ཞེ་པོ་ཅིག་སྐད་ཤོར་དུས་ཀྱི་དུས་ལ་ཕར་ལྟ་དུས་ཤིང་ཅིག་མ་གཏོགས་ཡོད་མ་རེད། དེ་ག་རེ་ཟེར་ན་ཨ་མ་དགེ་འདུན་གྱི་ཤིང་སོ་སོའི་ནང་ལ་འཁྱེར་བྱས་ནས། དགེ་འདུན་གྱི་ཞལ་ཏ་བ་དེ་འདྲ་དགེ་འདུན་གྱི་ཤིང་བརྐུས་བྱས་ནས་དགེ་འདུན་གྱི་མེ་ཤིང་སྦས་ཡུལ་དེ་འདྲ་ཡོད་རེད་བ། དེ་སོ་སོ་ནང་ལ་ལོངས་སྤྱོད་པ་ཡིན་ན་ལོངས་སྤྱོད་མཁན་གྱིས་སོ་སོ་གི་སྤུན་ཀྱག་དང་དེ་ཚོ་དྲངས་ཏེ་སྒོ་ང་འབུ་ལ་སྐྱེས། ཨ་ནི་ཁོ་རང་རང་ཤིང་སྡོང་དེ་ལ་སྐྱེས་བྱས་ནས་ཁོ་ཚོ་གིས་ཁོ་ཟས་བྱས་ནས། ཁོ་ཟས་བྱས་ནས་སྡུག་བསྔལ་མྱོང་ཡ། ད་ནང་བཞིན་བྱས་ནས་དགེ་འདུན་གྱི་ཐག་པ་སོ་སོ་གི་ལོངས་སྤྱོད། དགེ་འདུན་གྱི་གནང་བ་མ་ཐོབ་པ་ཅིག་ལོངས་སྤྱོད་པ་ཡིན་ན་སོ་སོའི་ཐག་པ་ལྟ་བུ་ཅིག་སེམས་ཅན་བྱས་ནས་སེམས་ཅན་དེ་འདྲ་ཅིག་ལ་སྐྱེ་བ་ལེན། ཨ་ནི་སྡུག་བསྔལ་མྱོང་འདི་ཁེ། འགའ་ཞིག་འགའ་ཞིག་ཨ་ནི་རྒྱ་མཚོ་ནང་ལ་འབུ་ཁ་ཤས་ཁ་ཤས་སྐེད་པ་སྦོམ་པོ་ཡོད་ཁེ། ཡང་བ་ཚ་པ་ལ་ལ་ཕྲ་མོ་ཕྲ་མོ་ཡོད་ཁེ། དེ་འདྲ་བྱས་ཏེ་དགེ་འདུན་གྱི་གཏོང་སྒོ་དེ་དུས་དུས་སུ་མ་གཏོང་བ་དེ་རྣམ་སྨིན་གྱི་འབྲས་བུ་ཡིན་པ་རེད། དེ་འདྲ་ཨ་མ་དགེ་འདུན་སྲུང་གིས། དེ་ནས་རྒྱ་མཚོ་ཆེན་མོ་ནང་ལ་ཏོག་ཙམ་འགྲོ་དུས་ཁོ་ལ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་མཐོང་འདུག་བ། མཐོང་ནས་ཨ་ནི་སངས་རྒྱས་ལ་བཀའ་འདྲི་ཞུས་ཏེ་དེས་དེ་ཉིན་ཁ་དེ་དེ་བྱས་པ་རེད། དེས་དེ་ཉིན་ཁ་དེ་དེ་བྱས་པ་རེད་ཟེར་ནས་གང་ག་གསུངས་པ་རེད། ད་ནང་བཞིན་བྱས་ནས་ང་རང་ཚོ་དགེ་འདུན་ལ་གྲྭ་པ་ནང་ཕན་ཚུན་མི་འདུག་ལྟ་ཡ། ཕྱི་རྒྱལ་ཟེར་དུས་སུ་ལབ་པ་ཡིན་ན་སྐྱེ་བ་500ཡི་བར་དུ་ཕྱི་ལ་སྐྱེ་བ་ལེན་དགོས་རེད། གསུམ་པ་ངན་པ་བྱས་ནས་ལབ་མེད་པ་རྩེད་མོ་རྩེ་ནས་ལབ་པ་ཡིན་ན། རྩེད་མོ་རྩེ་ནས་ཁྱོད་རང་ཁྱི་དང་འདྲ་གི་འདུག་ཟེར་ན་སྐྱེ་བ་500ཡི་བར་དུ་ཁྱི་སྐྱེ་བ་ལེན་དགོས་རེད། ཁྱོད་རང་སྤྲེའུ་དང་འདྲ་གི་འདུག་ཟེར་ན་སྐྱེ་བ་500ཡི་བར་དུ་སྤྲེའུ་སྐྱེ་བ་ལེན་དགོས་རེད། ཧ་མ་སྤྲེའུ་སྦྲང་རྩི་ཕུལ། དེ་ནས་གཏམ་རྒྱུད་ཟེར་མཁན་ཅིག་ཡོད་རེད་བ། བཅོམ་ལྡན་འདས་ལ་སྤྲེའུ་གཅིག་གིས་སྦྲང་རྩི་ཕུལ་རེད་བ། འོ་དེ་སྤྲེའུ་དེ་ག་རེ་བྱས་པ་ཟེར་ན་སངས་རྒྱས་འོད་སྲུང་གི་བསྟན་པའི་སྐབས་སུ་དེ་ཨ་ནི་དགོན་པ་ང་རང་ཚོ་དགོན་པ་གཅིག་ཡོད་རེད་བ། དགོན་པ་མཉམ་དུ་བྱས་ནས་བསོད་སྙོམས་སློང་ག་ཕེབས་ཏེ། བསོད་སྙོམས་སློང་ག་ཕེབས་ཏེ་བ་ཚ་པ་ལ་ཆུ་ཡུར་བུ་གཅིག་ཡོད་མོད། ཆུ་ཡུར་བུ་དེ་ནང་ལ་ཨ་ནི་ལོ་ཆུང་བ་གཅིག་གིས་ཆུ་ཡུར་བུ་དེ་ཆང་ལྕག་རྒྱག་གིན་ཕྱིན་པས། ད་ལོ་རྒན་གོག་ཅིག་ལོ་རྒན་གོག་ཅིག་ཆང་ལྕག་རྒྱག་མ་ཐུབ་ས་ཁྱོད་རང་སྤྲེའུ་དང་འདྲ་གི་འདུག་ཟེར། ལུས་རྩལ་ཆེན་པོ་ཞེ་དྲག་འདུག་སྤྲེའུ་དང་འདྲ་གི་འདུག་ཟེར་ལབ་ཡིན་པས། སྤྲེའུ་དང་འདྲ་གི་འདུག་ཟེར་ཨ་ནི་ལོ་ཆུང་བ་དེ་དགྲ་བཅོམ་པའི་གོ་འཕང་ཐོབ་ཚར་ཡིན་པ་རེད་དེ། ཆོས་ལོ་ཧ་གོ་གི་མ་རེད་པ། དགྲ་བཅོམ་པའི་གོ་འཕང་ཐོབ་ཚར། ཨ་ནི་ལོ་ཆུང་བ་དེ་སེམས་ཀྱིས་མ་བཟོད་པ་བྱས་ནས་ང་ནི་བྱ་བ་བྱས་ཚར་བ་ཡིན། ཁྱོད་རང་ལས་ཉོན་ཆེན་པོ་ཞེ་པོ་ཅིག་བསགས་སོང་ཟེར་བཀའ་གནང་། ཨ་ནི་ཁོ་ཡི་ཞེ་ཐག་ཆོད་བྱས་ནས་སྡིག་པ་ཞེ་དྲག་བཤགས་པ་རེད། སྡིག་པ་ཞེ་དྲག་བཤགས་ནས་ཨ་ནི་དེ་ནས་བཟུང་སྟེ་སྐྱེ་བ་500ཡི་བར་དུ་སྤྲེའུ་རྐྱང་རྐྱང་ཞིག་སྐྱེ་བ་བླངས་ནས་སྐྱེ་བ་500བར་དུ། སྐྱེ་བ་ཐ་མ་ཐ་མ་དེ་ཨ་ནི་ཁོ་རང་སྡིག་པ་ཞེ་དྲག་བཤགས། རྒྱུ་མཚན་ཞེ་དྲག་ཅིག་དེའི་བཀའ་དྲིན་གྱིས་ནི། སྤྲེའུ་ཅིག་སྐྱེ་བ་ལེན་ཏེ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་འཇིག་རྟེན་ནང་བྱོན་དུས་སྐབས་ལ། ཨ་ནི་བཅོམ་ལྡན་འདས་ལ་ལྷུང་བཟེད་ཞུས། ལྷུང་བཟེད་ཞུས་དུས་ལྷུང་བཟེད་ཁྱེར་འགྲོ་བྱས་ནས་ནི། བྲག་སྲིན་ལ་སྦྲང་རྩི་ལྷུང་བཟེད་གང་བླངས་བྱས་ནས་སངས་རྒྱས་ལ་ཡར་ཕུལ་འདུག་ཨང་། སངས་རྒྱས་ལ་ཡར་ཕུལ། སངས་རྒྱས་ལ་ཡར་ནི་སངས་རྒྱས་ཀྱིས་དེའི་ཆེད་དུ་སྦྲང་རྩི་དེ་ཐུགས་མཉེས་མདོག་ཁ་པོ་བྱས་སྦྲང་རྩི་དེ་མཆོད་ཡིན་པས། སྦྲང་རྩི་དེ་མཆོད་དུས་ཁོ་དགའ་ཐག་ཆོད་བྱས་ནས་བྲག་གི་ལ་ཡར་རྩེད་མོ་རྩེ་ནས་ཡར་འཆང་མར་འཆང་བྱས་ཏེ་བྲག་གི་ལ་མར་ཟགས་ནས་ཤི། ཤི་བྱས་ནས་ལྷ་33ལ་ཡར་སྐྱེས། དེ་དགོང་དག་ཟླ་བ་རང་གིས་ནི་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལྷ་ཡི་མེ་ཏོག་ལ་སོགས་པ་ཚོ་ཁྱེར་བྱས་ནས་མཆོད་པ་ཕུལ་ག་ཡོང་ཡོང་དེ་འདྲ་བྱུང་བ་རེད་བ། ཁྱོད་ང་རང་ཚོ། ཁྱོད་རང་གཅིག་དང་འདྲ་གི་འདུག་གཉིས་འདྲ་གི་འདུག་ཟེར་ན་དེ་འདྲ་མིང་བཏགས་གི་མེད་པ་རེད། མིང་བཏགས་པ་ཡིན་ན་ཉེས་པ་དེ་ལྟ་བུ་ཡོད་རེད། ད་ག་ནང་བཞིན་གཤིན་པོ་གསལ་རྒྱལ་ཟེར་མཁན་བྱུང་བ་རེད་བ། གཤིན་པོ་གསལ་རྒྱལ་ཟེར། གཤིན་པོ་གསལ་རྒྱལ་ཟེར་མཁན་དེ་ད་མང་ཆེ་དེ་གོ་མྱོང་ཡོད་འགྲོ། ཡང་འགའ་ཤས་འགའ་ཤས་གོ་མ་མྱོང་མཁན་ད་རེས་གསར་པ་དེ་འདྲ་ཡོད་པ་ཡིན་ན་ཅིག་བཤད་ནས་ཕལ་ཆེར་ཕན་ཐོགས་ནམ་ཡོང་གི་རེད། གཤིན་པོ་གསལ་རྒྱལ་ཟེར་མཁན་དེ་ནི་ཧ་མ་ཉ་པ་500ཐམ་པ། ཆུ་བོ་ནཻ་རཉྫ་ན་ཟེར་མཁན་དེ་ན་ནི་ཆུ་བོ་གངྒཱའི་ནང་ཉ་པ་500ཐམ་པ་ཅིག་དུས་རྒྱུན་དུ་ཉ་ཤ་ཟ་ནས་ཉ་ཟིན་གྱིན་བསྡད་ཡོད་རེད། ཁོ་ཚོས་ཉ་གི་བྲག་དེ་ཚོ་ཆེན་པོ་དེ་འདྲ་ཁྱེར་བྱས་ནས་ཆུ་ཕ་རོལ་ཚུ་རོལ་ལ་ནི་250 250ཅིག་བགོ་བཤའ་བརྒྱབ་བྱས་ནས་ནི་བྲག་ཆེན་པོ་དེ་འདྲ་ཐེངས་ཐེངས་རེ་ལ་ཉ་སྟོང་ཕྲག་མང་པོ་ཐེབས་ནས་ནི་ཁོ་རང་ཚོ་ལྟོ་ཆས་དེ་གང་ག་དེ་གཏོང་དགོས་རེད། ས་ཏོག་ཙམ་ཐེངས་བྱས་ནས་དེ་བྱས་ཏེ་ཁོ་ལ་ཉི་མ་གཅིག་ཁོ་ཚོའི་ཉ་གི་བྲག་མེ་དེ་ནང་ལ་ཆུ་སྲིན་ཆེན་པོ་ཞེ་པོ་ཅིག་འཛུལ་བྱས་ནས། ཆུ་སྲིན་ཆེན་པོ་ཞེ་པོ་ཅིག་བྱས། ཉ་བཟོ་ལྟ་འདྲ་མོ་ཆུ་སྲིན་ཆེན་པོ་ཅིག་དཔེ་ཁང་པ་ནང་བཞིན་ཅིག་ཆེན་པོ་བྱས། ཨ་ནི་ཆུ་ལོག་ཁོ་ཚོ་ཡར་འཐེན་ནས་ད་རེས་ཉ་ཆེན་པོ་ཞེ་པོ་ཅིག་རག་སོང་སོང་སོང་འདྲ་མོ་བྱས་ནས་ཆུ་ལོག་ཡར་འཐེན་དུས་ཁོ་ལ་ བྱེ་མ་དཀྱིལ་ལ་མར་བཞག་ནས་ཏོག་ཙམ་བལྟ་དུས་ཁོ་ལ་ཁོ་ཉལ་རེད་ཡོད་མ་རེད། ཆུ་སེར་ཟ་མ་ལོག་གི། འོ་དེ་ལ་ལུས་པོ་ཚང་མ་ཐམས་ཅད་མགོ་ཆག་ནས་མགོ་18ཡོད་གི། མགོ་18དེ་ལ་ཨ་ནི་ཨ་མོ་གི་མགོ་འདྲ་མི་འདུག་སྦྲུལ་གྱི་དུག་སྦྲུལ་གྱི་མགོ་བཟོ་ལྟ་འདྲ་མི་འདུག་གླང་པོ་ཆེའི་མགོ་དང་སེང་གེའི་མགོ་དང་སྟག་གི་མགོ་དང་། གཟིག་གི་མགོ་དང་ར་གི་མགོ། གླང་མགོ་གི་མགོ་དང་དེ་འདྲ་མི་འདྲ་མི་འདྲ་མགོ་18ཡོད་གི། ཨོ་དེ་འདྲ་ཅིག་མཐོང་བྱས་ནས་ཨ་ནི་ཁོ་ཉལ་ཡིན་ས། རྐང་ས་ནང་ཡར་སླེབས་ཚར་སོང་ནས་ཁོ་ལ་ལུས་རྩལ་ག་གེ་ཡོད་མ་རེད། འགུལ་སྐྱོད་གཏོང་ཡ་ཡོད་མ་རེད་པ། ཡར་འཐེན་ནས་བཞག་ནས་ཁོ་ཚོ་ལྟད་མོ་ལྟ་ནས་ལྟད་མོ་ལྟ་གཅིག་གཅིག་ལ་བཤད་གཅིག་གཅིག་ལ་བཤད་པའི་ས་ལུང་པ་དེའི་མི་གང་ག་ལྟད་མོ་ལྟ་ག་ཡོང་བྱས་ནས་མི་འབུམ་དེ་འདྲ་འཛོམས་པ་རེད། ཉ་ཧ་མ་མཐོང་མ་མྱོང་མཁན་མི་ཨ་ནི་ཉ་ཅིག་མཐོང་པ་རེད་པ། མགོ་བོ་18ཡོད་མཁན་དེ་འདྲ་ཅིག་མཐོང་ནས། ཨ་དེ་མཐོང་དུས་ཁོ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མངོན་ཤེས་ཀྱིས་མཁྱེན་བྱས་ནས་ད་དེ་ལུང་ཅིག་བསྟན་པ་ཡིན་ན། སེམས་ཅན་མང་པོ་ཅིག་ལ་ཕན་ཐོགས་ཀྱི་རེད་བསམ་བསམ་འདྲ་ཅིག་དྲན་ནས། སེམས་ཅན་མང་པོ་ཅིག་ལ་ཕན་ཐོགས་ཀྱི་རེད་བསམ་བསམ་འདྲ་ཅིག་སངས་རྒྱས་བཅོམ་ལྡན་འདས་ནི་ཀུན་དགའ་བོ། ཉན་ཐོས་དགེ་འདུན་དང་བཅས་པ་མཉམ་དུ་ཅིག་ཕེབས། དེ་ཁྲི་ལ་ཕེབས། དེ་ཁྲི་ལ་ཕེབས་ནས་ནི་སངས་རྒྱས་ཀྱིས་བྱིན་གྱིས་བརླབས་ནས་ཁོ་སྐྱེ་བ་སྔ་མ་དེ་ཚོ་ཡར་དྲན་བཅུག་སངས་རྒྱས་བྱིན་གྱིས་བརླབས་ཏེ་སྐྱེ་བ་སྔ་མ་ཡར་དྲན་གྱི་རེད། སངས་རྒྱས་ཀྱིས་དེའི་ཁྲི་ལ་ཕེབས་བྱས་ནས་ཁྱེད་རང་སུ་ཡིན་པ་ཟེར་སྐད་ཆ་དྲིས་ཡིན་པ་རེད། ང་ཤེད་བུ་སེར་སྐྱ་ཡིན་ཟེར་ཡིན་པ་རེད། ཨ་ནི་ཁྱེད་རང་ཨ་ནི། ད་ལྟ་ལུས་ག་འདྲ་ཅིག་ལ་བསྡད་ཡོད་ཟེར། ང་ད་ལྟ་དུད་འགྲོ་གི་ལུས་ཡིན། ད་དེ་ནས་ཤི་ནས་ག་པར་འགྲོ་ག་ཟེར། དེ་ནས་ཤི་ནས་ང་དམྱལ་བ་ནང་འགྲོ་ངེས་ཡིན། ཁོ་རང་རང་གི་ལུས་ཡིན་པས། ཨ་ནི་ཁྱེད་རང་ལ་མི་དགེ་བའི་བཤེས་གཉེན་སུ་རེད། ཁྱེད་རང་དེ་འདྲ་དུད་འགྲོ་ཅིག་ལ་སྐྱེས་བཅུག་མཁན་སུས་བཟོས་པ་རེད་ཟེར་ཏེ། ང་ཨ་མ་གིས་བྱས་སོང་ཟེར་ལབ་ཡིན་པས། ཨ་མ་གིས་བྱས་སོང་ཟེར། ཨ་ནི་བཅོམ་ལྡན་འདས་ཀྱིས་ལུང་དེ་བསྟན་དུས་ཁོ་ལ་ཁོ་རང་སྐྱེ་བ་སྔ་མ་ཡར་དྲན་ནས་ཨ་ནི་ངུ་ཡིན། ངུ་དུས་ཁོ་ལ་མགོ་18ཀྱི་སྐད་རྒྱག་ནས་ལུང་པ་གང་ག་སྐད་ཀྱིས་རྒྱག་ནས། ལུང་པ་གང་ག་སྐད་ཀྱིས་རྒྱག་བྱས་ནས་ངུ་ནས། ཨ་ནི་རྗེས་མ་ཀུན་དགའ་བོ་གིས་བཀའ་འདྲི་ཞུས་ནས། ཨ་ནི་དེ་སེམས་ཅན་ངན་པ་དེ་སུའི་སྐྱེ་བ་རེད། སྔོན་གྱི་རྣམ་པར་སྨིན་པ་ཨ་ནི་ངན་པ་ག་འདྲ་ཅིག་ལས་ཀྱི་འབྲས་བུ་རེད། ལས་ངན་པ་ག་འདྲ་ཅིག་བསགས་བྱས་ནས་ཨ་ནི་རྣམ་སྨིན་དེ་ལྟ་བུ་བྱུང་བ་རེད་ཟེར། བཅོམ་ལྡན་འདས་ལ་བཀའ་འདྲི་ཞུས་ཏེ་སྔ་མ་ཨ་ནི་སངས་རྒྱས་འོད་སྲུང་གི་བསྟན་པ། སངས་རྒྱས་འོད་སྲུང་སྐུ་མྱ་ངན་ལས་འདས་ཚར་ཨ་ནི་དགེ་འདུན་གྱི་གཙུག་ལག་ཁང་དེ་འདྲ་ཡོང་གི་རེད་པ། གྲྭ་པ། ཨོ་གྲྭ་པ་དེ་འདྲ་ཡོད་ཡིན་པས། གྲྭ་པ་དེ་ཚོས་ཡང་ནི་སྤོང་བ་བསམ་གཏན་གྱི་ཉམས་ལེན་དང་། ཀློག་པ་ཐོས་བསམ་གྱི་ཉམས་ལེན་དེ་ཚོ་བསམ་གྱིས་མི་ཁྱབ་པ་དཔེ་ཞེ་དྲག་པའི་ཉམས་ལེན་ཡག་པོ་ཡོད་མཁན་གང་ག་མཁས་པ་ཤ་སྟག་དགྲ་བཅོམ་པ་དེ་འདྲ་ཡོད་པ་བྱས། ཨོ་དེ་འདྲ་གྱི་དགོན་པ་ཅིག་ཡོད་ཡིན་པ་རེད། ཨོ་དེ་འདྲ་གྱི་དགོན་པ་ཅིག་ལ་ནི་ཤེད་བུ་སེར་སྐྱ་ཟེར་མཁན་དེ་དང་པོ་ཨ་མ་ཅིག་ལ་བུ་གཅིག་མ་གཏོགས་མེད་བྱས། བུ་དེ་སྐྱེས་ཙམ་ཉིད་ནས་རིག་པ་མཁས་པ་ཞེ་པོ་ཅིག་ཡོད་བྱས། ཁོ་མིང་ལ་ཤེད་བུ་སེར་སྐྱ་ཟེར་དུས་སུ་མིང་བཏགས་ཡིན། ཁོ་རང་རང་མུ་སྟེགས་པའི་ལྟ་བ་ཡིན། ལ་ཁོ་ནི་མུ་སྟེགས་པའི་རིག་བྱེད་དེ་ཚོ་སློབ་ནས་ཞེ་དྲག་མཁས་པ་ཆགས་ནས། སྒྲ་དེ་ཚོ་ཞེ་དྲག་མཁས་པ་ཆགས་ནས། མུ་སྟེགས་པའི་གི་ནི་ཚོགས་པ་དེ་འདྲ་ག་པར་མཁས་པ་ག་པར་ཅིག་རྩོད་པ་རྩོད་ག་འགྲོ་བ་ཡིན་ནའི་ཁོ་ལ་མཁས་མཁན་ཁྱོན་ནས་ཡོད་མ་རེད། གང་ག་ཁོ་འོག་ལ་ཤོར་བ་མ་གཏོགས་ཁོ་ལས་རྒྱལ་ཐུབ་མཁན་ཁྱོན་ནས་ཡོད་མ་རེད། ད་ཁོ་རང་ཨ་མ་གིས་དགའ་པོ་ཞེ་དྲག་བྱས་ནས་ད་ང་ཕྱོགས་ལས་རྣམ་པར་རྒྱལ་སོང་ཟེར་དུས་སུ་ལབ་ཡིན་པ་རེད། ཨ་མ་གིས་ནི་ཕྱོགས་ལས་རྣམ་པར་རྒྱལ་ཡོད་ན་ཁྱོད་རང་ཡ་གི་ནི་འོད་སྲུང་གི་དགེ་སྦྱོང་དེ་ཚོ་ལ་རྩོད་པ་བྱས་བྱས་ནས་ཕམ་པར་བྱས་སོང་ཟེར་ཏེ་དེ་ཕམ་པར་བྱེད་ཐུབ་མ་སོང་ཟེར། ཨ་ནི་ཕྱོགས་ལས་རྣམ་པར་རྒྱལ་ཡོད་མ་རེད་ཟེར། ཕྱོགས་ལས་རྣམ་པར་རྒྱལ་བ་ཡིན་ན་དེ་དགེ་སྦྱོང་དེ་དག་ལས་རྒྱལ་ཅིག་དགོས་ཀྱི་རེད་ཟེར། དེ་ལབ་ཡིན་པ་རེད། ཨ་མ་ཡིས་དེ་རྩོད་པ་རྩོད་ག་འགྲོ་ཆོག་དེ་ཚོ་ལས་རྒྱལ་བ་ཡིན་ན་ཁྱོད་རང་ཕྱོགས་ལས་རྣམ་པར་རྒྱལ་བའི་གོ་འཕང་ཐོབ་ངེས་པ་རེད་ཟེར། དེ་ཨ་མ་ཡི་ཁ་ལ་ཉན་པོ་ཞེ་པོ་ཅིག་ཡོད་སྤུ་གུ་དེ། དེ་ཚོ་རྩོད་པ་རྩོད་ག་འགྲོ། རྩོད་པ་རྩོད་ག་འགྲོ་དུས་ཁོ་ལ་ཁོང་ཚོ་མཁས་པ་ཆེན་པོ་ཞེ་དྲག་ཡིན་ཟེར་ཙང་མི་གཅིག་ལས་རྩོད་པ་རྩོད་ཐུབ་ཀྱི་མེད་པ་རེད། དེ་གླགས་མ་ཁེལ་ནས་ནི་ཚུར་ཡོང་ནས་ཨ་མ་ཡིས་དེ་གླགས་ཁེལ་མི་འདུག་ཟེར་དུས་ད་དེ་ཡོང་མ་རེད། ཨ་ནི་ཁྱོད་རང་ཁོ་ཚོ་ནང་བཞིན་བྱེད་བྱས་ནས་ཁོ་ཚོ་གི་ཆོས་དེ་རྐུ་མ་རྐུ་ནས་ལབ་ཤོག་ཟེར། ཡང་གྲྭ་པ་བྱེད་ག་གཏོང་རེད། ཁོ་གྲྭ་པ་བྱེད། ང་ཚོ་དང་པོ་གྲྭ་པ་བྱེད་དུས་ཁོ་ལ་བརྟག་དཔྱད་ཡག་པོ་མ་བྱས་ན་དེ་འདྲ་ཡོད་པས་སྐུ་ཐོག་སུ་ནས་བ་ཟེར་ཡིན་དུས་དེ་ཚོ་ཟེར་གོ། ཡང་གྲྭ་པ་བྱེད་ག་ཡོང་། གྲྭ་པ་བྱེད་ག་ཡོང་མ་གཏོགས་ངོ་མ་བྱེད་ཀྱི་ཡིན་ན་ཁོ་ཡོན་ཏན་རྐུ་མ་རྐུ་ག་ཡོང་བ་རེད་པ། ཁོ་བསམ་པ་རྣམ་དག་བྱས་གྲྭ་པ་བྱེད་ཀྱི་མ་རེད། ཁོ་ཚོ་ཡོན་ཏན་དེ་ཤེས་རིག་བྱས་ན་ཨ་ནི་ཁོ་ཚོ་ཕམ་པར་བྱེད་དགོས་གསུངས་སོ་རམ། གྲྭ་པ་བྱེད་ག་ཡོང་། ད་གྲྭ་པ་བྱེད། གྲྭ་པ་བྱས་ནས་ལོ་མང་པོ་ཅིག་སློབ་གཉེར་བརྒྱབ་ནས་བསྡད་ནས་ཨ་ནི་ལུང་གི་ཡོན་ཏན་མཁས་པ་ཞེ་དྲག་བྱུང་བ་ཡིན་ནའི་ཨ་ནི་ཁོ་ཡི་ཉམས་ལེན་ངོ་མ་མེད་པ་ཡིན་ཙང་རྟོགས་པའི་ཡོན་ཏན་གང་ཡང་ཡོང་གི་མ་རེད་པ། ལུང་གི་ཡོན་ཏན་མཁས་པ་ཞེ་དྲག་བྱུང་། ལུང་གི་ཡོན་ཏན་མཁས་པ་ཞེ་དྲག་བྱུང་དུས་ཁོ་ཚོ་རྩོད་པ་རྩོད་དུས་ཁོ་ལ་ཁོ་ཚོས་ཨ་ནི་ལུང་རྟོགས་ཀྱི་ཡོན་ཏན་གཉིས་ཀ་མངའ་བ་ཡིན་ཙང་ཨ་ནི་ལུང་གི་ཡོན་ཏན་ཡོད་པ་ཙམ་གྱིས་ཕན་གྱི་མ་རེད། རྩོད་པ་རྩོད་ནས་ཁོ་ཨ་ནི་གླགས་མ་ཁེལ། ཁོ་ཕམ་པ་མ་གཏོགས་ཁོ་རྒྱལ་ཐུབ་ཡོད་མ་རེད། ཨ་མ་ལ་ལབ་བྱས་ནས་ད་ང་སློབ་གཉེར་ཞེ་དྲག་བྱས་ཡོད། ཞེ་དྲག་བྱས་ཡོད་དེ་ཁོ་ཚོ་ལ་རྒྱལ་ཐུབ་ཡ་རྒྱུ་ནི་མི་འདུག་ཁོ་ཚོ་རྟོགས་པ་དང་དེ་ཚོ་གང་ག་ཡོན་ཏན་ཆེན་པོ་འདུག་ང་ནི་ལུང་གི་ཡོན་ཏན་ཙམ་མ་གཏོགས་རྟོགས་པའི་ཡོན་ཏན་ཡོད་མ་རེད་ཟེར་ཨ་མ་ལབ་ཡིན་པས། ཨ་མ་གིས་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཁྱོད་རང་ཁོ་ཚོ་དང་རྩོད་པ་རྩོད་དུས་ཁོ་ལ་མི་མང་པོས་ལྟད་མོ་ལྟ་ག་ཡོང་གི་རེད། ལྟད་མོ་ལྟ་ག་ཡོང་དུས་སྐབས་ལ་ཁོ་རང་ཚོ་ལ་ནི་ཁ་ཉིན་བཤད་ཤོག་ཟེར། ཁ་ཉིན། ལ་མི་ཁྱེད་རང་སྤྲེའུ་དང་འདྲ་གི་འདུག་ཟེར་ན་མི་དང་ཁྱེད་རང་ཝ་དང་འདྲ་གི་འདུག་ཟེར་ན་མི་དེ་འདྲ་ལབ་པ་ཡིན་ན་ཁ་དགུ་བཅུ་སྟོང་། ལས་སླ་པོ་ཞེ་དྲག་ཡོད་རེད་བ། ཆུ་ཚོད་དགུ་ཙམ་ཅིག་མ་གཏོགས་ཡོད་མ་རེད་བ། སྡིག་པ་ལུང་པ་གང་བསགས་བྱས་ནས་རྗེས་མ་ཨ་ནི་མ་འོངས་པ་ནང་ལ་བསྐལ་པ་ནས་བསྐལ་པ་ཡོད་པ་དེ་མྱོང་ནས་ཚར་ཡ་མེད་པ་དེ་འདྲ་བཟོ་གི་རེད། འོ་དེ་དགེ་འདུན་ལ་བརྟེན་པའི་སྡིག་སྒྲིབ་ཟེར་མཁན་དེ་ཞེ་དྲག་ཉེན་ཁ་ཆེན་པོ་རེད། སངས་རྒྱས་དང་ཆོས་ལ་བརྟེན་པའི་དགེ་འདུན་ག་རེ་ཟེར་དགོས་ཡིན་ན། ལས་དེ་ལས་དགེ་འདུན་ལ་བརྟེན་པའི་ལས་དེ་ཆེ་ཡོད། དགེ་འདུན་ལ་བརྟེན་པའི་ལས་ཟེར་མཁན་དེ་བསགས་ཚར་སོང་ན་རྣམ་སྨིན་གྱི་འབྲས་བུ་མ་མྱོང་གི་བར་དུ་བཤགས་ནས་དག་ཡ་རྩ་ནས་མེད་པ་རེད་ད། ཏོག་ཙམ་ཏོག་ཙམ་མྱོང་དགོས་པ་རེད། ག་ཚོད་བཤགས་པ་བྱས་པ་ཡིན་ན། སངས་རྒྱས་དང་ཆོས་ལ་བརྟེན་པའི་སྡིག་སྒྲིབ་ཡིན་ན་བཤགས་ནས་གཙང་མ་དག་ཅིང་རྣམ་སྨིན་གྱི་འབྲས་བུ་ཁྱོན་ནས་མྱོང་མི་དགོས་པ་དེ་འདྲ་བཟོ་ཡ་ཡོད་པ་རེད། དགེ་འདུན་ལ་བརྟེན་པའི་སྡིག་སྒྲིབ་ཟེར་མཁན་དེ་དེ་འདྲ་དག་ཡ་མེད་པ་རེད། གཙང་མ་བྱས་ནས་དག་ཐུབ་ཀྱི་མེད་པ་རེད། དེ་ས་དགེ་འདུན་དང་ང་རང་ཚོ་མཉམ་པོ་ཤི་དགོས་རེད་བ། སོ་སོ་སྐྱེ་བོ་དགེ་འདུན་ཡིན་ནའི། འཕགས་པའི་དགེ་འདུན་དེ་འདྲ་ཡོང་སྲིད་ཀྱི་རེད་དེ། སོ་སོ་སྐྱེ་བོ་དགེ་འདུན་ཡིན་པ་ཡིན་ནའི་མཉམ་པོ་ཤི་འགྲོ་དུས། ཨ་ནི་ཁ་ཉིན་ཚིག་ཉིན་ལབ་ཡས་དང་ཨ་ནི་རྩེད་མོ་རྩེ་ཡས་དང་དེ་འདྲ་མང་པོ་ཅིག་ཡོང་གི་རེད་བ། ས་ཕན་ཚུན་དག་སྣང་སྦྱང་ཐུབ་པ་ཡིན་ན་ཡག་ཤོས་རེད། གཅིག་གིས་གཅིག་ལ་དག་སྣང་སྦྱང་། ཕ་ཡིས་དག་སྣང་སྦྱང་། ཚུར་ཡིས་དག་སྣང་སྦྱང་པ་ཡིན་ན་ཨ་ནི་ཡག་རྐྱང་རྐྱང་ཡོང་གི་རེད་བ། དེ་འདྲ་བྱེད་མ་ཐུབ་པ་ཡིན་ནའི་ཨ་ནི་ཁ་ཉིན་ཚིག་ཉིན་ལབ་ཡས། ཨོ་དེ་འདྲ་ཁྱོན་ནས་བྱེད་རྒྱུ་མེད་པ་རེད། དགེ་འདུན་ཟེར་མཁན་དེ། འཕགས་པ་ཀླུ་སྒྲུབ་ཀྱིས་གསུངས་འདུག་བ། དགེ་འདུན་ལས་བྱེད་ནི་བདག་མ་བྱེད་ཟེར། དགེ་འདུན་ལས་བྱེད་ཀྱི་དེ་ཚོས་ཞེ་དྲག་ཏོག་ཙམ་མ་འགྲིག་དེ་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། ཧ་མ་ང་རང་ཚོ་ད་ལྟ། སློབ་དཔོན་ཨཱརྱ་དེ་བ་གི་སློབ་མ་ཅིག་དགེ་འདུན་གྱི་ཞལ་ཏ་བ་བྱེད་བྱས་ནས་རྒྱ་གར་ནང་ལ་དགེ་འདུན་གྱི་ཞལ་ཏ་བ་བྱེད་དུས་སྐབས་ལ་ལོ་གཅིག་བྱེད་ཀྱི་ཡིན་ན་འདྲ། ལོ་ལྔ་བྱེད་ཀྱི་ཡིན་ན་འདྲ། དེ་དུས་ཚོད་དེ་རྫོགས་ཚར་སོང་ན་ང་དགེ་འདུན་གྱི་སྤྱི་རྫས་ཁྱོན་ནས་ང་ལ་རྒྱག་མེད་ཟེར་ནས་སྣ་གཅིག་གཅིག་དགོས་རེད། སྣ་གཅིག་གཅིག་ཚར་སོང་ན་ད་ག་དག་ཚར་རེད་ད། ད་ག་རང་དེ་བྱས་མ་གཏོགས་ང་རང་ཚོ་ད་ལྟ་ནང་བཞིན་བྱས་ནས་ཉི་མ་རེ་རེ་ནས་ཐོ་རྒྱག་བྱས་ནས་ཉི་མ་རེ་རེ་ཡི་གེ་རྒྱག་བྱས་ནས་རྩིས་རྒྱག་གི་ཡོད་མ་རེད། སོ་སོས་སྣ་གཅིག་བྱས་སྣ་གཅིག་བྱས་ཚར་སོང་ན་སྣ་དེ་ལ་ཆ་བཞག་ནས་ད་ནས་བཟུང་སྟེ་ཁོ་དགེ་འདུན་གྱི་སྤྱི་རྫས་ག་གེ་མེད་པ་དེ་བྱེད་དགོས་རེད། ཟེར་སློབ་དཔོན་ཨཱརྱ་དེ་བ་གི་སློབ་མ་ཅིག་ཨ་ནི་ནཱ་ལེནྡྲ་དགེ་འདུན་གྱི་ཞལ་ཏ་བ་བྱས། ཞལ་ཏ་བ་བྱས་ནས་ཁོང་བསམ་པ་རྣམ་དག་ཞེ་དྲག་ཡོད། བསམ་པ་རྣམ་དག་ཞེ་དྲག་བྱས་ནས། ཉི་མ་གཅིག་ཧ་མ་གོ་བ་བྱས་ནས་དགེ་འདུན་གྱི་དར་སེར་པོ་ཅིག་ཁོ་རང་གི་ཤ་ནང་ལ་སླེབས་ཡིན་པ་རེད། ཤ་ནང་ལ་འཁྱེར་ཡིན་པ་རེད། ཤ་ནང་འཁྱེར་དེ་རྗེས་མ་གང་ཚོད་ཅིག་དེ་བརྗེད་བྱས་ནས་ཨ་ནི་ཁོ་རང་བསམ་བློ་གཏོང་དུས་ཡར་མ་དྲན་པ་བྱས། ཡར་མ་དྲན་ནས་དགེ་འདུན་ཞལ་ཏ་བ་དེ་ཚར་དུས་སྐབས་ལ་ཨ་ནི་སྣ་གཅིག་བྱས་ནས་ང་དགེ་འདུན་གྱི་སྤྱི་རྫས་པས་ཁ་སྐོམ་པ་ཙམ་ཡང་ག་གེ་རྒྱག་མེད་ཟེར། ཨོ་དེ་ཚོ་སྣ་གཅིག་ད་ད་ག་ཚར་བ་རེད་བ། དེ་ཚར་དུས་སྐབས་ལ་ཨ་ནི་རྗེས་མ་རྗེས་མ་རེད་དེ་སྐབས་ལ་ཨོ་དེ་དགེ་འདུན་གྱི་དར་སེར་པོ་ཞིག་ཁོ་རང་ནང་ལ་རྒྱག་དེ་ཧ་གོ་ནས། ཨ་ནི་ཨཱརྱ་དེ་བ་ལ་བཀའ་འདྲི་ཞུས་ནས་ང་དེ་འདྲ་ཅིག་བྱས་སོང་ཟེར་དུས་སྐབས་ལ་ད་མ་འོངས་པ་ནང་ལ་ཁྱེད་རང་ཨ་ནི་དེ་ཅིག་བྱེད་ཀྱི་རེད། དུད་འགྲོ་ཅིག་ལ་བྱེད་ཀྱི་རེད། བཀའ་གནང་ཅིག་དུད་འགྲོ་ཅིག་ལ་བྱེད་ཀྱི་རེད། ཨ་ནི་རྗེས་མ་དུད་འགྲོ་ཅིག་ལ་བྱེད་བྱས་ན་ཁྱོད་ག་པར་སླེབས་ས་དེ་ནི་ང་དེ་སྐྱོབ་ག་སླེབས་ཡོང་ཟེར། ཨཱརྱ་དེ་བ་གིས་ཁ་ཆེམས་བཞག་ཡིན་པ་རེད། རྗེས་མ་དེ་ནི་ང་རང་ཚོ་བོད་ལ་བསྟན་པ་དར་ཡའི་ཁ་ཐུག་ཁོང་རྒྱ་གར་ནང་ལ་ནི་དུད་འགྲོ་དེ་འདྲ་ཅིག་ཡོད་ཀྱི་རེད། བོད་ལ་བསྟན་པ་དར་ཡའི་ཁ་ཐུག་དེ་ནི་བོད་ལ་དུད་འགྲོ་ཅིག་ལ་བྱེད། ཨ་ནི་སློབ་དཔོན་ཨཱརྱ་དེ་བ་ཡང་དེ་ནི་འཕགས་པ་ལྷ་སྐུ་ཕྲེང་དེ་ཡིན་པ་རེད། སྐུ་ཕྲེང་བཞི་པ་དེ་མིན་འགྲོ། རྒྱལ་བ་རྒྱ་མཚོ་ཟེར་མཁན་དེ་ཡིན་པ་རེད། རྒྱལ་བ་རྒྱ་མཚོ་ཟེར་མཁན་དེ་སྐྱེ་བ་བཞེས་བྱས་དེ་ཕེབས་ནས་ནི་དེ་ཡར་བཏུལ་ག་ཡོང་པ་རེད་པ། དུད་འགྲོ་དེ་ཡར་འདུལ་ག་ཡོང་བྱས། རང་གི་སློབ་མ་དེ་ནི་དུད་འགྲོ་ལ་སྐྱེས་དེ་གི་དེ་ཡར་འདུལ་ག་ཡོང་བྱས། ཨ་ནི་ཉི་མ་སྐུ་ཕྲེང་བཞི་པ་དེ་ཆབ་མདོ་དགོན་པ་གི་བླ་མ་བྱས་པ་རེད་པ། སྐུ་ཕྲེང་དང་པོ་དང་གཉིས་པ་དེ་ཚོ་ཆབ་མདོ་དགོན་པ་བླ་མ་བྱས་ཡོད་མ་རེད། བཞི་པ་དེ་ཆབ་མདོ་དགོན་པ་བླ་མ་བྱས་ནས་ནི་ཆབ་མདོ་གི་སྲུང་མ་ལ་ཡང་བསྐོས་རེད་པ། དེ་ལས་ཤམྦྷི་ཟེར། ད་ལྟ་མིང་དེ་ལས་ཤམྦྷི་ཟེར། ཆོས་སྐྱོང་ལ་ཡང་བསྐོས་པ་རེད། དེ་ཡི་གེ་རྒྱ་གར་གྱི་པཎྜི་ཏ་ཅིག་རེད། ས་དགེ་འདུན་གྱི་སྤྱི་རྫས་ཟེར་མཁན་དེ་དེ་འདྲ་བའི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་རེད་ང་ཚོ། ཨ་ནི་དགེ་ཉིན་ལས་རྒྱུ་ཡ་ཧམ་པ་ཡིན་ན་དགེ་ཉིན་ལས་ཡ་རྒྱུ་ཡོང་བ། ད་རེས་སེང་གེ་ཉིན་ལས་རྒྱུ་ཡ་དེ་ད་ཏོག་ཙམ་དྲག་གི་ཡོད་ཀྱི་རེད། ཧམ་པ་དགེ་ཉིན་ལས་རྒྱུ་ཡ་དེ་མང་པོ་ཞེ་པོ་ཅིག་ཡོད་རེད། སྨོན་ལམ་ཆེན་པོ་ཚོགས་དུས་སྐབས་ལ་དགེ་ཆེན་པོ་ཡོད་རེད་བ། འབྲས་སྤུངས་ནང་དགེ་ཡོད་25་ཡོད་རེད། ཞི་མོ་གཉིས་ཡོད་རེད། ཕྱག་བདག་པ་སེ་གཉིས་ཡོད་རེད། ཞང་གོ་ཤིང་ཡོད་རེད། དེ་ཚོ་གང་ག་ལ་དགེ་ཉིན་ལས་རྒྱུ་གི་མི་ལྔ་ཙམ་དྲུག་ཙམ་ཡོད་རེད། མི་རེ་རེ་ལས་མི་ལ་འབྲི་བཞག་གི། ཡང་ཁོ་རང་ཚོས་ཕར་སྒོ་གཅིག་ནང་ཕར་གཏོང་དགེ་གཅིག་ལས་མར་ཐོན། ཡང་སྒོ་གཅིག་ནང་ཡར་འཛུལ། ཡང་གཅིག་ལས་ཡང་དེ་འདྲ་བྱས་དགེ་ཉིན་ལས་ཤ་སྟག་རྒྱག་གི། དེ་འདྲ་ཞེ་པོ་ཅིག་ཡོད་རེད། ཨ་ནི་འགའ་ཞིག་འགའ་ཞིག་གྲོད་ཁོག་སྟོང་པ་ཆགས་ནས་དེ་བྱེད་དུས་སྐབས་ལ་དེ་དུས་སྐབས་ལྟོ་ཆས་དཀོན་པོ་ཡོད་རེད་བ། ཐུག་པ་གཏོང་དུས་སྐབས་ཐུག་པ་ཕོར་པ་གང་གྲོད་ཁོག་མ་རྒྱགས་བྱས་ཐུག་པ་ཕོར་པ་དོ་ཟེར་བྱས་གཏོང་གི། ཐུག་པ་ཉིན་ལས་རྒྱག་གི། ཇ་ཉིན་ལས་རྒྱག་གི། དགེ་ཉིན་ལས་རྒྱག་གི། འོ་དེ་ཚོ་གང་དགེ་འདུན་ལ་བརྟེན་པའི་སྡིག་སྒྲིབ་ཟེར་གྱི་རེད། ཞེ་དྲག་ཉེས་པ་ཆེན་པོ་ཡོད་རེད། དེ་ཚོ་སེམས་ནས་ཡར་དྲན་པ་བྱེད་ཀྱི་ནས་ད་ལྟ་ཁོ་ནས་ང་ཚོ་ བཤགས་སྡོམ་ག་ཚོད་མང་མང་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་བྱེད། སྐྱབས་འགྲོ་བྱེད། སྐྱབས་འགྲོ་བྱེད་པ་ཡིན་ན་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཏེ་དེ་ཚོ་གང་ཡར་དྲན་པ་ཡིན་ན། ཨ་ནི་དགེ་འདུན་བདུད་རྩི་རྒྱུན་བབས་བྱས་ནས་སོ་སོ་མར་དག་སོང་སོ་སོ་རིམ་གྱིས་དམིགས་པ་བྱེད། ཨོ་ཏོ་ཟེར་ནས་སྐྱབས་འགྲོ་བྱེད་དུས་སྐབས་ལ། བླ་མ་མཆོད་པ་སྒོ་སྒོ་དེ་ན་སྐྱབས་འགྲོ་བསགས་ས་དེ་དེའི་ཁ་ཐུག་དེ་རེད། སྐྱབས་འགྲོ་གསུང་ཡོང་དེ། ང་ཚོ་ད་ལྟ་བླ་མ་མཆོད་པ་རྒྱས་པ་དེ་འདོན་དུས་སྐབས་ལ་རང་ག་རྒྱལ་སྲས་ཆེན་པོ་ངོ་ཉིད་ལེན་ས་སྒོ་དེ་དུས་ཚོད་དུའང་། དེ་ལས་དང་པོ་བ་ནང་བཞིན་སྐྱབས་འགྲོ་བསགས་ཡ་དེ། ཨ་ནི་ཏོག་ཙམ་བྱས་པ་ཡིན་ན་སྟབས་ཀྱིས་བདེ་པོ་ཞེ་དྲག་ཡོད་རེད་བ། རང་གར་རྒྱལ་སྲས་ཟེར་ནས་ཏོག་ཙམ་ལབ་པ་ཡིན་ཟེར་ས། བདེ་ཆེན་ངང་ལས་ཟེར་དེ་དང་པོ་འགོ་བཙུགས་པ་ཡིན་ན་ཡི་དམ་གྱི་ལྷ་ལས་གཅིག་ཡོད་ན་བདེ་ཆེན་ངང་ལས་ཟེར་དེ་ཨ་ནི་ལམ་སང་འདོན་བཞག་འགྲིག་གི་རེད། ཡི་དམ་གྱི་ལྷ་ལས་གཅིག་མེད་པ་ཡིན་ན་བདེ་ཆེན་ངང་ལས་རང་ཉིད་བླ་མ་ལ་ཟེར་འདོན་པ་ཡིན་ན་ཏོག་ཙམ་འབྲེལ་བ་མེད་པ་འདྲ་མོ་ཆགས་རེད། སོ་སོའི་བདེ་ཆེན་ངང་ལས་ཟེར་དེ་མེད་པ་ལ་ཡང་བདེ་ཆེན་ངང་ལས་རང་ཉིད་བླ་མ་ལ་ཟེར་ག་འདྲ་སེ་ཡོང་དགོས་ཡོང་ཐུབ་ཡོད་མ་རེད་པ། དེ་ཡིན་ཙང་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་བླ་མ་མཆོད་པ་སྒོ་དེ་ན་གསང་བདེ་འཇིགས་གསུམ་གང་ཡང་རུང་བ་ཅིག་རྣལ་འབྱོར་དང་ལྡན་པའི་སྒོ་ནས་ཟེར་འདུག་བ། རྣལ་འབྱོར་དང་ལྡན་པའི་སྒོ་ནས་འདོན་པ་ཡིན་ན་བདེ་ཆེན་ངང་ལས་རང་ཉིད་བླ་མ་ལ་ཟེར་ན་འགྲིག་གི་རེད། དེ་ལྟ་བུ་གསང་བདེ་འཇིགས་གསུམ་གང་ཡང་རུང་བ་རྣལ་འབྱོར་དང་མི་ལྡན་པ་བྱས་ཡང་བདེ་ཆེན་ངང་ལས་ཟེར་ན་ཡོང་གི་མ་རེད། དེ་རང་ག་རྒྱལ་སྲས་ཟེར་ན་ཚོ་ཡག་འདྲ་བྱེད། ལས་དང་པོ་བ། ལྷ་ལས་གཅིག་མ་ཐུབ་མཁན་དེ་འདྲ། ལྷ་ལས་གཅིག་པ་དེ་འདྲ་ཡིན་ན་ཨ་ནི་བདེ་ཆེན་ངང་ལས་ཟེར་ཐུབ་སུ་ཅི་ནོ། ཨ་ཏོ་སི་བླ་མ་ལ་སྐྱབས་སུ་སངས་རྒྱས་ལ་སྐྱབས་ཆོས་ལ་སྐྱབས་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་བ་ཏོ་སི་ཅི་ནས། བསམ་བློ་གཏོང་བྱས། བླ་མ་ཐུབ་དབང་རྡོ་རྗེ་འཆང་ཆེན་པོ་དང་དེ་ཡི་མཐའ་སྐོར་དུ་དངོས་བརྒྱུད་ཀྱི་བླ་མ་རྣམས་ཀྱི་སྐུ་ཡི་ཆ་ལས་ངོ་བོ་བླ་མ་རྣམས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཡིན་པ་ལ་ཟེར། དེ་ནས་གོ་ས། འོ་རེད། ཡིན་པ་ལ་རྣམ་པ་བདུད་རྩི་སྣ་ལྔ་ཡི་འོད་ཟེར་དང་བཅས་པའི་རྒྱུན་བབས་ཟེར། བདུད་རྩི་སྣ་ལྔ་ཟེར་དེ་དཀར་པོ་སེར་པོ་དམར་པོ་སྔོན་པོ་ལྗང་ཁུ་ཟེར་དེ་རེད། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས་ཐོག་མེད་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་དང་ཁྱད་པར་དུ་ཡང་དཔལ་ལྡན་བླ་མའི་སྐུ་ལས་འདོད་པ་གསུང་བཅག་པ་ཐུགས་དཀྲུགས་པ། མ་བསྟེན་ཉེས་དམིགས་བགྱིས་པ་ལ་སོགས་པ་མདོར་ན་བླ་མ་ལ་བརྟེན་པའི་སྡིག་སྒྲིབ་ཐམས་ཅད་དུད་ཁུ་དང་སོལ་ཁུ་རྣམ་པ་དབང་པོའི་སྒོ་དང་པགས་པའི་བུ་ག་ཐམས་ཅད་ནས་ཕྱིར་བཏོན་ཏེ་གསུང་དུ་དག་ལུས་དང་སེམས་ཡོད་ཀྱང་རང་བཞིན་གཅིག་ཏུ་ཚེ་དང་བསོད་ནམས་ལོ་ཏོག་གི་ཡོན་ཏན་ཐམས་ཅད་འཕེལ་ཞིང་རྒྱས། ཁྱད་པར་དུ་ཡང་དཔལ་ལྡན་བླ་མའི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐོབ་ཅིང་རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས་རང་དང་མ་རྒན་སེམས་ཅན་ཐམས་ཅད་དཔལ་ལྡན་བླ་མའི་སྤྱི་བོར་དུ་ཚུད་པར་བསམ་མོ། དེ་ནས་སངས་རྒྱས་ལ་སྐྱབས་སུ་མཆིའོ་ཞེས་སྐྱབས་འགྲོ་ལན་གང་མང་བརྗོད་པས། གསང་བདེ་འཇིགས་གསུམ་གྱི། གསང་བདེ་འཇིགས་གསུམ་ཀྱེ་རྡོ་རྗེ་དུས་འཁོར། བསྐལ་བཟང་གི་སངས་རྒྱས་སྟོང་། སངས་རྒྱས་35་ལ་སོགས་པ། སངས་རྒྱས་རྣམས་ཀྱི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པའི་རྒྱུན་བབས། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས་སྡིག་སྒྲིབ་སྦྱོང་བ་སོགས་དམིགས་པ་གོང་ལྟར་བྱའོ། དེ་ནས་ཆོས་ལ་སྐྱབས་སུ་མཆིའོ་ཞེས་སྐྱབས་འགྲོ་ལན་གང་མང་བརྗོད་པས། སྐྱབས་ཡུལ་སོ་སོ་ཡི་མདུན་ན་བཞུགས་པའི་ཆོས་པོ་ཏི་རྣམས་ལས། བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པའི་རྒྱུན་བབས། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས་སྡིག་སྒྲིབ་སྦྱོང་བ་སོགས་དམིགས་པ་གོང་ལྟར་བྱའོ། དེ་ནས་དགེ་འདུན་ལ་སྐྱབས་སུ་མཆིའོ་ཞེས་སྐྱབས་འགྲོ་ལན་གང་མང་བརྗོད་པས། བྱང་སེམས་ཉན་རང་རྣམས་དང་། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ལ་སོགས་པའི་དགེ་འདུན་དཀོན་མཆོག་རྣམས་ཀྱི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པའི་རྒྱུན་བབས། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས་སྡིག་སྒྲིབ་སྦྱོང་བ་སོགས་དམིགས་པ་གོང་ལྟར་བྱའོ། ཁྱད་པར་སངས་རྒྱས་རྣམས་ཀྱི་སྐུ་ཡི་ཆ་ལས་བདུད་རྩི་འབེབས་པའི་ཚེ་ན་ངོ་བོ་སངས་རྒྱས་རྣམས་ཀྱི་བྱིན་རླབས་ནུས་མཐུ། ངོ་བོ་སངས་རྒྱས་རྣམས་ཀྱི་བྱིན་རླབས་ནུས་མཐུ་ཡིན་པ་ལ་རྣམ་པ་བདུད་རྩི་འོད་ཟེར་གྱི་རྣམ་པ་དང་། ཆོས་པོ་ཏི་རྣམས་ལས། ངོ་བོ་སྤངས་རྟོགས་ཀྱི་ཡོན་ཏན་ཡིན་པ་ལ་རྣམ་པ་བདུད་རྩི་འོད་ཟེར་གྱི་རྣམ་པ་དང་། དགེ་འདུན་རྣམས་ལས། ངོ་བོ་མཁྱེན་བརྩེ་ནུས་གསུམ་གྱི་བྱིན་རླབས་ཡིན་པ་ལ་རྣམ་པ་བདུད་རྩི་འོད་ཟེར་གྱི་རྣམ་པ་དང་། སྡིག་སྒྲིབ་སྤྱི་དང་ཁྱད་པར་དུ་དེ་དང་དེ་དག་ལ་བརྟེན་ནས་བསགས་པའི་སྡིག་སྒྲིབ་རྣམས་གཙོ་བོ་སྦྱོང་བའི་དམིགས་པ་བྱའོ། དེ་ནས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ཞེས་ལན་གང་མང་བརྗོད་ཅིང་། སྐྱབས་ཡུལ་ཐམས་ཅད་ཀྱི་སྐུ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པའི་རྒྱུན་བབས། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས། ཐོག་མེད་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་དང་། ཁྱད་པར་དུ་ཡང་དཀོན་མཆོག་གསུམ་ལ་བརྟེན་པའི་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་ལུས་དང་། གཉིས་ཀ་མཚུངས་པར་བྱེད་དགོས། དམིགས་བསལ་དམ་བཅའ་བ་ཟེར་ཡིན་ཏེ། བདག་གིས་སེམས་ཅན་དེ་དག་གི་དོན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་གྱི་དམིགས་བསལ་དམ་བཅའ་བ་དེ་རེད་བ། ད་སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་བ་མྱུར་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ། བདག་གིས་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་བསྡུ་བ་དངོས་པོ་བཞི་ལ་སོགས་པ། ཐུན་མོང་དང་ཐུན་མོང་མ་ཡིན་པའི་རྒྱལ་སྲས་ཀྱི་སྤྱོད་པ་རླབས་པོ་ཆེ་ལ་སློབ་པར་བྱ་གི་ཡིན་ཟེར་ཏེ་འཇུག་སེམས་ཟེར་དེ། ཨོ་དེ། སྨོན་པ་དང་འཇུག་སེམས་ཟེར་གཉིས་ཀ་དམ་བཅའ་བ་ཟེར་ཏེ། ཨ་ཏོ་ཅེས་བྱས། དེ་ནས་གོ་འཕང་ཐོབ་པར་ཤོག་ཅེས་སྙམ་པའི། ཐོབ་པར་དེ་ཆེས་བརྟན་པོ་བྱེད་དོ། དེ་ལྟར་རྨད་བྱུང་གི་སེམས་བསྐྱེད་པས་བླ་མ་ཐུབ་དབང་རྡོ་རྗེ་འཆང་ཆེན་པོ་བརྗིད་དེ། རང་འདྲ་གཉིས་པ་ཞེས་བྱས་ཏེ་རང་ལ་ཐིམ་པས་རང་ཉིད་ཀྱི་བླ་མ་ཐུབ་དབང་རྡོ་རྗེ་འཆང་ཆེན་པོ་སྐུ་ལམ་གྱིས་བརྒྱུད་ཟེར། ཨོ་དེ་ལྟ་བུ་དེ་ནི་ཡང་ནས་ཡང་དུ་བསམ་བློ་གཏོང་བྱུང་། བདག་གིས་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར་ཏེ་དམ་བཅའ་བརྟན་པོ་དེ་བཟུང་བ་ལ་བརྟེན་ནས། སྐྱབས་ཡུལ་ནང་ནས་ད་བླ་མ་ཐུབ་དབང་རྡོ་རྗེ་འཆང་གཙོ་བོ་བྱས་ཡོད་རེད་བ། དེ་ཐུགས་བརྗིད་ནས། ཐུགས་ཤིན་ཏུ་དགྱེས་པའི་སྒོ་ནས་རང་འདྲ་གཉིས་པ་བྱས། དེ་བླ་མ་དེ་གཉིས་རེད་ནས། རང་འདྲ་གཉིས་པ་དེ་གཅིག་དེ་རང་ལ་མར་ཐིམ། རང་ལ་མར་ཐིམ་ཡིན་གྱི་ནས་རང་ཉིད་བླ་མ་ཐུབ་པའི་དབང་པོའི་སྐུ་ལ་ཕར་གྱུར། རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་བྱུང་སོ་སོ་རམ་བྱས། རང་ཉིད་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་། བླ་མ་ཐུབ་དབང་རྡོ་རྗེ་འཆང་རང་ཡིན་བསམ་ས་རམ་བྱས། ཨ་དེ་ང་རྒྱལ་སོང་། དེ་ནས་རང་གི་སྐུ་ལས་འོད་ཟེར་འཕྲོས། རང་ཉིད་པའི་སངས་རྒྱས་ཚར་བ་སངས་རྒྱས་ཚར་ཏེ་འོད་ཟེར་འཕྲོས་ནས་མཐའ་འཁོར་ན་ཡོད་པའི་མ་རྒན་སེམས་ཅན་ཐམས་ཅད་ལ་འོད་ཟེར་དེ་ཕོག། འོད་ཟེར་དེ་ཕོག་ནས་ཨ་ནི་ང་རང་ཚོ་དཔེར་ན། གྲུབ་པའི་བཅུད་ལེན་གྲུབ་པ་ནང་བཞིན་བྱས་བྱས་ནས་ཚང་མ་ཐམས་ཅད་གནས་འགྱུར་བྱས་ནས་གང་ག་བླ་མ་ཐུབ་པའི་དབང་པོ་ངོ་བོ་ལ་གྱུར། མཐའ་འཁོར་ན་ཡོད་ཀྱི་སེམས་ཅན་ཐམས་ཅད་ཚང་མ་བླ་མ་ཐུབ་པའི་དབང་པོ་ངོ་བོ་ལ་གྱུར་སོང་སོ་སོ་རྣམས་ཀྱིས་དགའ་བ་བསྒོམས་ནས། ད་ང་རང་དོན་དང་གཞན་དོན་གཉིས་ཀ་མཐར་ཕྱིན་པ་བྱེད་ཐུབ་སོང་སོ་སོ་རྣམས་ཀྱིས་དགའ་བ་བསྒོམས་ནས་ག་ཚོད་བསྡད་ཐུབ་སོང་ཞིག་བསྡད། འོ་དེ་ཟེར་སྐུ་ལམ་གྱིས་བརྒྱུད་པ་དེ་ཉིད་ལ་བླ་མ་ཐུབ་དབང་རྡོ་རྗེ་འཆང་དེ་ངའོ་སྙམ་དུ་ང་རྒྱལ་བསྒོམས་ཟེར། བླ་མ་ཐུབ་དབང་རྡོ་རྗེ་འཆང་ང་བླ་མ་ཐུབ་དབང་རྡོ་རྗེ་འཆང་རང་ཡིན་བསམ་ས་རྣམས་ཀྱིས་ང་རྒྱལ་བསྒོམས། རང་ཐུབ་དབང་རྡོ་རྗེ་འཆང་དུ་གསལ་བའི་སྐུ་ལས་འོད་ཟེར་ཕྱོགས་བཅུར་འཕྲོས། སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་དང་སྡུག་བསྔལ་རྣམས་སྦྱངས། དེ་ཡང་འོད་ཟེར་འོད་དུ་འཕྲོས་པ། དམྱལ་བའི་ཚ་དམྱལ་བ་རྣམས་ལ་འོད་ཟེར་གྲང་བའི་རེག་བྱ་དཔག་ཏུ་མེད་པ་འཕྲོས་ཏེ། དེ་དག་གི་ལུས་ལ་རེག་པ་ཙམ་གྱིས་ཚ་བའི་སྡུག་བསྔལ་རྣམས་ཞི་བར་བྱས་ནས་བདེ་བའི་གནས་ལ་བཀོད། གྲང་དམྱལ་བ་རྣམས་ལ་འོད་ཟེར་ཚ་བའི་རང་བཞིན་འཕྲོས་པས། གྲང་བའི་སྡུག་བསྔལ་རྣམས་ཞི་བར་བྱས་ནས། ཞི་བར་བྱས་ཟེར་བ་དེ་འོད་ཟེར་དེ་འོད་དུ་མར་འཕྲོ་འགྲོ་དུས། ཨ་ནི་དམྱལ་བ་པ་ཟེར་དེ་འོག་ལ་ཡོད་རེད་བ། དེ་ཡིན་ཙང་དམྱལ་བ་ཚ་དམྱལ་ནང་ལ་རང་གི་འོད་ཟེར་དེ་མར་འགྲོ་དུས་སྐབས་ལ་ང་རང་ཚོ་གངས་རི་ལྟ་བུ་དེ་འདྲ། གངས་རི་གི་ཆུ་ལྟ་བུ་དེ་འདྲ་དང་། ཨ་ནི་ཤིན་ཏུ་བསིལ་བའི་རང་བཞིན་གྲང་མོ་དེ་འདྲ། འོ་དེ་འདྲ་འཕྲོས་བྱས་ནས་དམྱལ་བའི་ཚ་དམྱལ་གྱི་སྡུག་བསྔལ་ཚང་མ་ཐམས་ཅད་བསལ། དམྱལ་བའི་གི་མེ་ལ་སོགས་པ་དེ་ཚོ་གང་ག་མེད་པ་བཟོས། ཨ་ནི་དམྱལ་བའི་ཚ་དམྱལ་གྱི་སེམས་ཅན་དེ་ཚོ་ལ་ཕོག། དེ་དག་དེ་ཚོའི་ལུས་བརྒྱུད་བྱས་ནས་དལ་འབྱོར་གྱི་མི་ལུས་ལ་བཀོད། ཨ་ནི་དེ་ལ་རང་གིས་ཆོས་བསྟན། ཆོས་བསྟན་པ་ལ་བརྟེན་ནས་ཨ་ནི་ཐུབ་དབང་རྡོ་རྗེ་འཆང་སྐུ་ལ་གྱུར་སོང་བསམ་ས་རྣམས་བྱས། ཨ་ནི་གྲང་དམྱལ་བ་དེ་ཚོ་ལ་འོད་ཟེར་འཕྲོས་དུས་སྐབས་ལ་ཉི་མའི་འོད་ཟེར་ཤིན་ཏུ་ཚ་བ་དང་། དེ་འདྲ་སྤྲོས་བྱས་ནས་དེ་འདྲ་སྤྲོས་བྱས་ནས་ཨ་ནི་གྲང་བའི་རེག་བྱ་ཚང་མ་ཐམས་ཅད་བསལ། བསལ་བྱས་ནས་གྲང་དམྱལ་བའི་སེམས་ཅན་རྣམས་ལ་ཕོག། ཨ་ནི་ལུས་བསྒྱུར་བྱས་ནས་དལ་འབྱོར་གྱི་མི་ལུས་ལ་བཀོད། ཨ་ནི་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཡོད་བསམ་ས་རྣམས་བྱས། ད་ཡི་དྭགས་རྣམས་ལ་འོད་ཟེར་འཕྲོས་དུས་སྐབས་ལ་ཨ་ནི་ཡི་དྭགས་གཙོ་བོ་ཕོངས་སྡོད་མཁན་དེ་ཡིན་ན་ཨ་ནི་བཀྲེས་སྐོམ་གྱི་སྡུག་བསྔལ་མནར་བྱས་ནས་ཟས་ཀྱིས་ཕོངས་རེད་བ། གང་ལ་གང་འདོད་ཀྱི་ཟས་ཀྱི་རྣམ་པར་སྤྲུལ། དེ་དག་ཐམས་ཅད་ཡིད་ཚིམ་པར་བྱས། ཡིད་ཚིམ་པར་བྱས་ནས་ཨ་ནི་དུད་འགྲོ་གི་ལུས་དེ་བསྒྱུར། དལ་འབྱོར་གྱི་མི་ལུས་ལ་བཀོད། ཨ་ནི་རྣམ་འབྱེད་ཀྱི་ཤེས་རབ་ཁྱད་པར་ཅན་དེ་འདྲ་གཏད་བྱས་ནས། དེ་འདྲ་གཏད། ཨ་ནི་མི་ཡི་ལུས་ལ་བཀོད། དུད་འགྲོ་དེ་ཚོ་བླ་མ་ཐུབ་དབང་རྡོ་རྗེ་འཆང་ངོ་བོ་ལ་གྱུར་སོང་བསམ་ས་རྣམས་བྱས། མི་དེ་དག་ལ་ཨ་ནི་གང་ལ་གང་འདོད་ཀྱི་རྣམ་པ་བསྟན་བྱས་ནས་རྣམ་པར་སྤྲུལ། ཨ་ནི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལ་སོགས་པ་དང་བྲལ། ཐུབ་དབང་རྡོ་རྗེ་འཆང་སྐུ་ལ་གྱུར་བཅུག། ཨ་ནི་ལྷ་དེ་ཚོ་ལ་ཨ་ནི་ངེས་འབྱུང་གི་བསམ་པ། ལྷ་དེ་ཚོ་ངེས་འབྱུང་གི་བསམ་པ་ཅི་ཁག་པོ་ཞིག་ར་ཡོད་རེད་བ། ངེས་འབྱུང་གི་བསམ་པ་ལ་སོགས་པ་དང་འཆི་བ་མི་རྟག་པའི་བློ་ལ་སོགས་པ། འོ་དེ་འདྲ་སྤྲུལ་བྱས་ནས་ངེས་འབྱུང་གི་བསམ་པ་གསར་དུ་སྐྱེར་བཅུག། སྐྱེར་བཅུག་བྱས་ནས་ཨ་ནི་རིམ་པ་བཞིན་དུ་བློ་སྦྱོང་ནས་ཐུབ་དབང་རྡོ་རྗེ་འཆང་སྐུ་ལ་གྱུར་སོང་བསམ་ས་རྣམས། འོ་དེ་འདྲ་བྱེད་ཀྱི་ཡིན་པ་རེད། ཡི་དྭགས་རྣམས་ལ་འོད་ཟེར་ཟས་སྐོམ་གྱི་རང་བཞིན་ཅན་དཔག་མེད་འཕྲོས་པས་བཀྲེས་སྐོམ་གྱི་སྡུག་བསྔལ་རྣམས་ཞི་བར་བྱེད། དུད་འགྲོ་རྣམས་ལ་འོད་ཟེར་སྣང་བའི་རང་བཞིན་ཅན་འཕྲོས་པས། རྒྱ་མཚོའི་གཏིང་དང་གླིང་བར་གྱི་མུན་པ་དང་སོ་སོའི་སེམས་རྒྱུད་ཀྱི་མུན་པའི་མུན་པ་རྣམས་བསལ་ནས། བཀོལ་སྤྱོད་ལ་སོགས་པ་སྡུག་བསྔལ་རྣམས་ཞི་བར་བྱས་ནས་ལྷ་དང་མི་དང་ལྷ་མ་ཡིན་རྣམས་ལ་འོད་ཟེར་དཔག་མེད་འཕྲོས་པས་སོ་སོ་ཡི་སྡུག་བསྔལ་རྣམས་ཞི་བར་བྱེད། སླར་ཡང་འོད་ཟེར་དཔག་ཏུ་མེད་པ་ཕྱོགས་བཅུར་འཕྲོས་པས། སྲིད་རྩེ་ནས་མནར་མེད་ཀྱི་བར་གྱི་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་སྡིག་སྒྲིབ་ཐམས་ཅད་དག་པར་བྱས་ནས་སེམས་ཆོས་ཀྱི་སྐུ་དང་། ལུས་གནས་ངན་ལེན་དག་ནས། མཚན་དཔེས་བརྒྱན་པའི་རྡོ་རྗེ་འཆང་། རྡོ་རྗེ་འཆང་གི་སྐུར་གྱུར་པའི་མོས་པ་བྱའོ་ཟེར། འོ་དེ་ཡིན་ཙང་ད་སེམས་ཅན་ཐམས་ཅད་ཐུབ་དབང་རྡོ་རྗེ་འཆང་གི་སྐུ་ལ་གྱུར་སོང་བསམ་ས་རྣམས་བྱས། ཡང་འོད་ཟེར་ཕྱོགས་བཅུར་འཕྲོས་པས་སྣོད་ཀྱི་མ་དག་པ་སྦྱངས་ཏེ། སྣོད་ཐམས་ཅད་དག་པ་རབ་འབྱམས་སུ་གྱུར་པའི་མོས་པ་བྱའོ། དེ་ལྟར་སྣོད་བཅུད་སྦྱངས་ནས་སེམས་ཅན་ཐམས་ཅད་ཐུབ་དབང་རྡོ་རྗེ་འཆང་གི་གོ་འཕང་ལ་བཀོད་པའི་མོས་པ་དང་། དེ་ལྟར་སྦྱོང་བ་ལ་དགའ་བ་དང་དག་པའི་རྟེན་དང་བརྟེན་པ་ལ་དམིགས་པའི་ང་རྒྱལ་ཤུགས་ཀྱིས་བསྒོམ་མོ། དེ་ནི་སེམས་བསྐྱེད་འབྲས་བུ་ལམ་བྱེད་ཀྱི་ཚུལ་དུ་བསྒོམ་པ། རྒྱལ་བ་དབེན་ས་པ་ཆེན་པོའི་མན་ངག་ཐུན་མོང་མིན་པ་ཞིག་ཡིན་གསུངས་ཟེར། འོ་དེ་མྱུར་ལམ་དམར་ཁྲིད་ནང་ལ་དེ་ཡོད་རེད། ང་རང་ཚོ་མྱུར་ལམ་དམར་ཁྲིད། ལམ་རིམ་མྱུར་ལམ་དམར་ཁྲིད་བྱས། དགའ་ལྡན་ལྷ་བརྒྱ་མའི་ཁྲིད་ཡིག་བྱས། འོ་དེ་ཚོ་ནང་ལ་གང་ག་འབྲས་བུ་ལམ་བྱེད་ཀྱི་ཚུལ་ཟེར་དེ་ཡོད་རེད། མདོ་རྐྱང་པ་དང་འབྲེལ་བའི་ལམ་རིམ་དེ་འདྲ་ལ་ཡིན་ན་ཨ་ནི་སེམས་བསྐྱེད་འབྲས་བུ་ལམ་བྱེད་ཟེར་དེ་ཡོད་མ་རེད། འབྲས་བུ་ལམ་བྱེད་ཟེར་དེ་ཡི་དམ་གྱི་ལྷ་སྒོམ་པ་ནང་བཞིན་རེད། ཡི་དམ་ལྷ་སྒོམ་དུས་སྐབས་ལ་ནི་ཡང་དག་རྣམ་པ་བཞིའི་སྒོ་ནས་སྒོམ་དགོས་རེད་བ། དེ་དང་གཅིག་པ་གཅིག་རྐྱང་བྱས་ནས་གནས་དག་པ། ལོངས་སྤྱོད་དག་པ། གཞན་དབེན་ས་པ་ཆེན་པོའི་མན་ངག་རེད། ཀྱི་དམ་པ་རྣམས་ཀྱིས་རིགས་དྲུག་གི་གནས་སྦྱོང་ཤེས་པ་དང་། འཁོར་བ་དོང་སྤྲུགས་ཤེས་པ་སོགས་གཞན་ལས་མེད་པའི་ཟབ་ཁྱད་དུ་བྱས་པ་ཡང་མན་ངག་འདི་ཡིན་པས་ཟེར། ད་སྔོན་གྱི་དམ་པ་ཟེར་དེ་ང་ཚོ་རྙིང་མའི་གི་ཕྱོགས། རྙིང་མ་དང་བཀའ་འགྱུར་བ་ཕྱོགས་དེ་ཚོ་ལ་རིགས་དྲུག་གནས་སྦྱོང་ཟེར་མཁན་གྱི་གདམས་ངག་བྱེད་བྱས་ནས། རིགས་དྲུག་གནས་སྦྱོང་ཟེར་ཡིན་ཏེ་འོ་དེ་འདྲ་འོད་ཟེར་སྤྲོས་ནས་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་ཚང་མ་ཐམས་ཅད་སྦྱོང་ཡས་ཀྱི་སྒོམ་ཡ། ཨ་ནི་འཁོར་བ་དོང་སྤྲུགས་ཟེར་ཡིན་ཏེ་འཁོར་བ་གི་ནི་སེམས་ཅན་པའི་དེ་དག་ལ་ནི་དག་ཞིང་ལ་ཡར་བསྐུལ་ཡ། འོ་དེ་འདྲ་དམིགས་པ་བྱས་ཏེ་གདམས་ངག་དེ་དང་གཅིག་པ་གཅིག་རྐྱང་རེད། མཁས་གྲུབ་ཐམས་ཅད་མཁྱེན་པ་ཇི་ལྟར་གསུངས་པ་ལྟར། རང་ངོས་ནས་ཉམས་སུ་ལེན་ནུས་ན་དགའ་ལྡན་སྙན་བརྒྱུད་ཀྱི་མན་ངག་དེ་མ་ཆོག་པ་གང་ཡང་མེད་དོ་ཟེར། ང་རང་ཚོ་རང་ངོས་ནས་དད་པ་མེད་པ་དང་བརྩོན་འགྲུས་མེད་པ་དེ་ལས་པར་མ་གཏོགས། རང་གིས་སྐྱོབ་པ་ཡིན་ན། རང་གིས་སྐྱོབ་པ་དང་ནུས་པ་ཡོད་པ་ཡིན་ན་དགའ་ལྡན་བཀའ་བརྒྱུད་ཀྱི་མན་ངག་དེ་གཞན་ལ་བཅོལ་ནས་རེ་དགོས་ཡ་ཁྱོན་ནས་ཡོད་མ་རེད། ཚང་མ་ཐམས་ཅད་དེ་ལ་ཚང་བསྡད་ཀྱི་རྐྱང་རྐྱང་རེད་གསུངས་པ་རེད། དེ་མཁས་གྲུབ་རིན་པོ་ཆེས་གསུངས་པ་རེད། དེ་ལྟར་སེམས་བསྐྱེད་འབྲས་བུ་ལམ་བྱེད་ཀྱི་ཚུལ་དུ་བསྒོམ་པ་དེ་ལ་དལ་གྱིས་མཉམ་པར་བཞག་དལ་གྱིས་ཟེར་དེ་ཏོག་ཙམ་ཅིག་རིང་ལ་ནི་འགུལ་སྐྱོད་མ་གཏོང་བ་བྱས་མཉམ་པར་བཞག་ནས་ད་ག་རང་དགའ་བ་བསྒོམས་ནས་བསྡད་ནས། ང་རང་རང་ཡང་སངས་རྒྱས་ཚར་བ་རེད། སེམས་ཅན་ཐམས་ཅད་སངས་རྒྱས་ཚར་བ་རེད་བསམ་བསམ་རྣམས་ཀྱིས་འདི་དགའ་བ་བསྒོམས་ནས་སྡོད་དགོས་རེད། མཉམ་བཞག་དེ་ལས་ལངས་ནས་རང་དང་ཕ་མ་སེམས་ཅན་ཐམས་ཅད་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་འཁོར་བ་རང་དབང་མེད་པར་སྡུག་བསྔལ་སྣ་ཚོགས་ཤིག་མྱོང་བ་དེ་རྒྱུ་གང་གི་དབང་གིས་བྱུང་སྙམ་དུ་བསམ་པ་ན་ཟེར། ད་མཉམ་བཞག་དེ་ལས་ཡར་ལངས་ནས་ལྟ་དེ་ཀོ་ལས་རང་ཡང་སངས་རྒྱས་ཡོད་མ་རེད། མ་རྒན་སེམས་ཅན་ཐམས་ཅད་སངས་རྒྱས་ཡོད་མ་རེད་བ། ད་ལྟ་ཁོ་ཡང་འཁོར་བ་པའི་སེམས་ཅན་རང་རེད་ཡོད་རེད་བ། དེ་རེད་དེ་རྒྱུ་ག་པར་ཐུག་འདུག་ལྟ་དེ་ཀོ་ལས་ཨ་ནི་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བ། ཉེ་རིང་ཆགས་སྡང་ཆགས་སྡང་རྨོངས་གསུམ་ལ་སོགས་པ་དེ་ཚོ་ཡོང་གི་ད་ལྟ་ཡི་བར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་མ་བཅུག་པ་དེ་ལས་ཤག་བསམ་བསམ་འདྲ་མོ་བྱས་བྱས་ནས་དེ་ནས་གཞི་ནས་ཚད་མེད་བཞི་སྒོམ་དགོས་རེད། བསམ་པ་ན་ཟེར། གང་ཟག་གཞན་གྱི་སྡུག་བསྔལ་མྱོང་དུ་བཅུག་པ་མེད་ཅིང་རང་རྒྱུད་ཀྱི་བདག་འཛིན་གོང་བུ་ཚོས་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བའི་དབང་གིས་ལས་བསགས། ལས་ཀྱི་དབང་གིས་འཁོར་བར་འཁོར་ནས་སྡུག་བསྔལ་མྱོང་བ་དེ་བྱུང་བ་འདུག་ཟེར། འོ་དེ་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་མ་ཚུགས་པ་དང་ད་ལྟ་ཡི་བར་དུ་སྡུག་བསྔལ་མྱོང་དགོས་ཡས་དེ་ག་པར་ཐུག་པ་རེད་ཟེར་ན་སེམས་ཅན་གཞན་གྱིས་མྱོང་བཅུག་པ་དང་མི་གཞན་མ་གྱིས་མྱོང་བཅུག་པ་མ་རེད། རང་གི་རྒྱུད་ལ་ཡོད་པའི་བདག་འཛིན་གོང་བུ་ཟེར་ཏེ། ང་རང་ཚོ་ངའོ་སྙམ་པའི་བློ་གཅིག་འདུག་ཨང་། འོ་དེ་ལ་བདག་འཛིན་གོང་བུ་ཟེར། ངའོ་ཟེར་ཏེ། འོ་དེ་ཡི་དབང་གིས་ནི་རང་ཕྱོགས་ལ་ཆགས། གཞན་ཕྱོགས་ལ་སྡང་། འོ་དེ་འདྲ་བྱེད་ཀྱི་ནི་ད་ལྟ་ཡི་བར་དུ་ལས་དེ་གིས་དེ་དེས་བྱས་པ་རེད། དེས་བྱས་པ་ཡིན་ཙང་སེམས་ཅན་ཐམས་ཅད་དེ་ལྟ་བུ་ཉེ་རིང་གཉིས་པོ་མེད་པ་བྱས། ཉེ་རིང་ཆགས་སྡང་དང་བྲལ་ན་ཅི་མ་རུང་སོ་སོ་རྣམས་ཀྱིས་དེ་བྱེད་ཀྱི་ནི་ནི་ཚད་མེད་བཞི་ལ་མར་ཁྲིད་དེ། ང་དེ་འབྱུང་བ་འདུག་དེས་ན་བདག་དང་མ་རྒན་སེམས་ཅན་ཐམས་ཅད་ཀྱི་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་ན་ཅི་མ་རུང་གནས་པ་ཅི་ཡིན་གནས་པ་བདག་གིས་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་ལྡན་པ་ཅི་ཡིན་ལྡན་པ་བདག་གིས་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་ན་ཅི་མ་རུང་བྲལ་བ་ཅི་ཡིན་བྲལ་བ་བདག་གིས་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མ་བྲལ་ན་ཅི་མ་རུང་མི་བྲལ་བར་གྱིས་ཤིག་མི་བྲལ་བ་བདག་གིས། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ། ཞེས་གསོལ་བ་བཏབ་པས་ཚོགས་ཞིང་ཐམས་ཅད་ཀྱི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་རྒྱུན་བབས། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས་ཐོག་མེད་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་དག་ཁྱད་པར་དུ་ཡང་རང་གཞན་སེམས་ཅན་ཐམས་ཅད་ཚད་མེད་བཞི་བསྒོམ་པ་ལ་བར་དུ་གཅོད་པའི་ནད་གདོན་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་ལུས་དྭངས་གསལ་འོད་ཀྱི་རང་བཞིན་ཅན་དུ་གྱུར། ཚེ་དང་བསོད་ནམས་ལོ་ཏོག་གི་ཡོན་ཏན་ཐམས་ཅད་འཕེལ་ཞིང་རྒྱས། ཁྱད་པར་དུ་ཡང་རང་གཞན་སེམས་ཅན་ཐམས་ཅད་ཚད་མེད་བཞི་ལ་གནས་པར་བསམ་མོ་ཟེར། འོ་ཏོག་སེ་མར་ཁྲིད་དེ་ཀུན་ལ་ཏོག་སེ། ད་གིན་བདག་དང་མ་སེམས་ཅན་ཐམས་ཅད་གང་སངས་རྒྱས་ཚར་བ་རེད་ཟེར་ཏེ་མཉམ་བཞག་ལས་ཡར་ལངས་ཏེ་སངས་རྒྱས་ཡོད་མ་རེད། དེ་མ་རྒྱས་དེ་ག་པར་ཐུག་རེད་ཟེར་ན་བདག་འཛིན་གོང་བུ་དེ་བྱས་ཤག་དེས་ཉེ་རིང་གཉིས་བྱས་ནས་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བ་བདག་གཞན་ཟེར་ཏེ་གཉིས་བཟོས་ནས། འོ་དེའི་དབང་གིས་བྱས་པ་རེད། དེ་ཡིན་ཙང་ད་ནས་བཟུང་སྟེ་བདག་གཞན་སེམས་ཅན་ཐམས་ཅད་བས་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་རོགས་བྱེད་ན། ཅི་མ་རུང་གནས་པར་གྱིས། གནས་པ་བདག་གིས་བྱ་བ། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་ཟེར། བཏང་སྙོམས་ཚད་མེད་ཟེར་གྱི་རེད་བ། བཏང་སྙོམས་ཚད་མེད། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་བདེ་བ་བདག་གིས་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་ཟེར་དེ་ཀུན་ལ་བྱམས་པ་ཚད་མེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་ན་ཅི་མ་རུང་བྲལ་བར་གྱིས། བྲལ་བ་བདག་གིས། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་ཟེར་དེ་སྙིང་རྗེ་ཚད་མེད་བྱས། ཨ་ནི་སེམས་ཅན་ཐམས་ཅད་བདེ་བ་ཐར་པ་དང་མཐོ་རིས་དང་ཐར་པའི་བདེ་བ་དང་མ་བྲལ་ན་ཅི་མ་རུང་མ་བྲལ་བར་གྱིས། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་ཟེར་དགའ་བ་ཚད་མེད་བྱས། ཨོ་དེ་ཚད་མེད་བཞི། ཚད་མེད་བཞི་པོ་རེ་རེ་ལ་ཡང་ཚད་མེད་བཞི་རེ་བཞི་རེ་ཡོད་རེད། དང་པོ་དེ་ལ་སྨོན་ལམ་ཚད་མེད། འདོད་པ་ཚད་མེད་ཟེར་གྱི་རེད། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་ན་ཅི་མ་རུང་ཟེར་དེ་འདོད་པ་ཚད་མེད་དེ་རེད། དེ་ནས་བྲལ་བར་གྱུར་ཅིག་ཟེར་དེ་སྨོན་ལམ་ཚད་མེད་རེད། བྲལ་བ་བདག་གིས་བྱའོ་ཟེར་དེ་ལྷག་བསམ་ཚད་མེད་རེད། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་ཟེར་དེ་གསོལ་འདེབས་ཚད་མེད་ཟེར། ཚད་མེད་རེ་རེ་ལ་ཚད་མེད་བཞི་རེ་བཞི་རེ། ཨོ་ཏོ་སུ་གཅིག་སྒོམ་བྱས་ནས། ད་དེ་ལྟར་བསྒོམས་པ་ལ་བརྟེན་ནས། ཚོགས་ཞིང་སྐུ་ཐམས་ཅད་ལས་བདུད་རྩི་རྒྱུན་བྱུང་། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས། ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་སྤྱི་དང་། ཁྱད་པར་དུ་ཚད་མེད་བཞི་བསྒོམ་པ་ལ་བར་དུ་གཅོད་པའི་སྡིག་སྒྲིབ་ཐམས་ཅད་དག་སོང་སོ་སོ་རྣམས་བྱས། ཨ་ནི་ལུས་དྭངས་གསལ་འོད་ཀྱི་རང་བཞིན་ཅན་དུ་གྱུར་ནས། ཚེ་དང་བསོད་ནམས་ལོངས་སྤྱོད་ཀྱི་ཡོན་ཏན་ཐམས་ཅད་འཕེལ་ཞིང་རྒྱས། ལྷག་པར་དུ་ཡང་ཚད་མེད་བཞི་ལ་གནས་སོང་སོ་སོ་རྣམས་བྱས། དེ་ནས་ཁྱད་པར་གྱི་སེམས་བསྐྱེད་སྒོམ་ཚུལ་ནི་ཟེར་དེ་མན་ཆད་དེ་ནི་ཁྱད་པར་གྱི་སེམས་བསྐྱེད་ཟེར་གྱི་རེད། ཁྱད་པར་གྱི་སེམས་བསྐྱེད་ཟེར་ད་གིན་སེམས་བསྐྱེད་དེ་ཡིན་ན་ནི། སྤྱིར་བཏང་གི་སེམས་བསྐྱེད་དེ་རེད་བ། ད་ལྟ་དེ་ཁྱད་པར་གྱི་སེམས་བསྐྱེད་ཟེར་དེ། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་བ་མྱུར་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་ལམ་ཟབ་མོ་བླ་མ་ལྷ་ཡི་རྣལ་འབྱོར་ཉམས་སུ་བླང་བར་བགྱིའོ་སྙམ་པ་ལན་མང་དུ་བྱ་ཞིང་འདོད་པ་ཤུགས་དྲག་བྱའོ་ཟེར། འདོད་པ་ཤུགས་དྲག་བྱེད་དོ་ཟེར་བ་དེ་ཁྱད་པར་གྱི་སེམས་བསྐྱེད་དེ་རེད། ད་གིན་དེ་ཡིན་ན་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། དེའི་ཆེད་དུ་བདག་གིས་རྒྱལ་སྲས་ཀྱི་སྤྱོད་པ་ལ་སྤྱོད་ཀྱི་ཡིན་ཟེར་དེ་རེད་བ། ད་ལྟ་དེ་ཡིན་ན་ལམ་ཟབ་མོ་བླ་མ་ལྷ་ཡི་རྣལ་འབྱོར་ཉམས་སུ་བླང་གི་ཡིན། འོ་དེ་སེམས་བསྐྱེད་པ་དེ་རེད། ཁྱད་པར་གྱི་སེམས་བསྐྱེད་ཟེར། མྱུར་བ་མྱུར་བ་ཟེར་གྱི་གཉིས་འདུག་བ། མྱུར་བ་དང་པོ་དེ་ཡིན་ན་ལྡོག་ཕྱོགས་ལས་སྔ་ཕྱོགས་མྱུར་བ་ཟེར། ལྡོག་ཕྱོགས་ལས་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལས་ཀྱང་སྔ་ཕྱི་ཕྱོགས་ལས་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་དེ་མྱུར་བ་ཡོད་རེད། སྔ་ཕྱི་ཕྱོགས་སྤྱིར་བཏང་ནས་རྒྱུད་སྡེ་འོག་མ་ལས་ཀྱང་རྒྱུད་སྡེ་བླ་ན་མེད་པ་བླ་མེད་ཀྱི་རྒྱུད་དེ་ལ་ཞུགས་ནས་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་དེ་མྱུར་བ་རེད་ཟེར། མྱུར་བ་མྱུར་བ་ཟེར་གཉིས་ཡོང་དགོས་དེ་དེ་རེད། སྐྱབས་འགྲོ་སེམས་བསྐྱེད་བྱ་ཚུལ་དེ་དག་ནི་ཟེར། དེང་སང་གི་གདུལ་བྱ་ལས་དང་པོ་བ་རྣམས་ལ་ལམ་ཐུན་མོང་བ་ལ་ནན་ཏན་བྱེད་པ་ཤིན་ཏུ་གལ་ཆེ་བས་ཟེར། འོ་ད་ལྟ་དེ་ནི་བླ་མ་ལ་སྐྱབས་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་སྦྱོར་བའི་ཆོས་དྲུག་ནང་ཡོད་པ་ནང་བཞིན་བྱས་ནས་འདོན་གྱི་འདུག་བ། འོ་དེ་བྱེད་པ་དེ་ཡིན་ན་དེང་སང་གི་ལས་དང་པོ་བ། སྐྱབས་འགྲོ་སེམས་བསྐྱེད་དེ་ལ་ཧ་ཅང་ནི་གལ་ཆེན་པོ་རེད་ཟེར། འོ་དེའི་བསམ་པ་དང་མཐུན་པའི་སྒོ་ནས་དེ་ཁྲིད་པ་རེད་ཟེར། དེ་དང་མཐུན་པའི་ཁྲིད་ཚུལ་ཡིན་གྱི། ལམ་ཐུན་མོང་བ་ལ་མྱོང་བ་ཕན་ཆད་ཐོན་ནས་སྔགས་ལམ་ལ་གཅིག་ཏུ་ཞུགས་པའི་རྣལ་འབྱོར་པ་རྣམས་ཀྱིས་རང་ཉིད་ལྷ་ཡི་རྣལ་འབྱོར་ལ་གནས་བཞིན་པའི་ངོས་ནས་ཟེར། ཐུན་མོང་མ་ཡིན་པའི་སྐྱབས་འགྲོ་སེམས་བསྐྱེད་བྱ་ཚུལ་ནི་བདེ་ཆེན་ངང་ལས་རང་ཉིད་བླ་མ་ལ་ཟེར། འོ་དེ་འདྲ་ཡིན་དེ་ནས་ལམ་ཐུན་མོང་རྒྱུད་སྦྱངས་ཚར་བ་བྱས། རྒྱུད་སྦྱངས་ཚར་བ་བྱས། ཨ་ནི་ལྷ་ཡི་ཡི་དམ་གྱི་དབང་ཞུས། རང་གི་ཡེ་ནས་ལྷ་ཡི་རྣལ་འབྱོར་དང་ལྡན་པ་དེ་འདྲ་བས་ལྷ་ཡི་ང་རྒྱལ་དེ་འདྲ་བཟུང་ཚར་མཁན་ཅིག་ཡིན་ན་ནི་དང་པོ་ཉིད་ནས་བདེ་ཆེན་ངང་ལས་རང་ཉིད་བླ་མ་ལ་ཟེར་ན་འགྲིག་གི་རེད། དེ་མ་བྱས་ན་སྐྱབས་འགྲོ་སེམས་བསྐྱེད་བྱེད་པ་དེ་སྦྱོར་བའི་ཆོས་དྲུག་ནང་བྱེད་པ་དེ་ནང་བཞིན་བྱས་ན་དེ་ཡག་ཡོད་རེད། དེ་ཡག་ཡོད་རེད་ཟེར། བདེ་ཆེན་ངང་ལས་རང་ཉིད་བླ་མ་ལ། གང་དེ་གསལ་བའི་སྐུ་ལས་འོད་ཟེར་ཚོགས། ཕྱོགས་བཅུར་འཕྲོས་པས་སྣོད་བཅུད་བྱིན་བརླབས་པས། དག་པ་རང་བྱུང་འབའ་ཞིག་འོད་ལྡན་ཞིང་། བཀོད་པས་ཁྱབ་པ་ཕུན་སུམ་ཚོགས་པར་གྱུར། རང་དགའ་རྒྱལ་སྲས་ཆེན་པོའི་ངང་ཉིད་ནས། བདག་དང་མཁའ་མཉམ་མ་གྱུར་སེམས་ཅན། དེང་ནས་སྐྱབས་སུ་བྱང་ཆུབ་སྙིང་པོའི་བར། བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། ན་མོ་གུ་རུ་བྷྱཿ། ན་མོ་བུདྡྷཱ་ཡ། ན་མོ་དྷརྨཱ་ཡ། ན་མོ་སངྒྷ་ཡ། སངྒྷ་ཡ་ཟེར་བ་དེ་སྐྱབས་འགྲོ་སེམས་བསྐྱེད་བྱེད་ཚུལ་དེ་དེའི་ཁ་ཐུག་དེ་སྐྱབས་འགྲོ་བསགས་ན་འགྲིག་ཡོད་ད། རང་ཡང་ལྷ་ཡི་རྣལ་འབྱོར་དང་ལྡན་མཁན་དེ་འདྲ་ཡིན་ན། མ་སེམས་ཅན་ཀུན་གྱི་དོན་བྱེད་ཕྱིར། བདག་ཉིད་བླ་མ་ལྷར་གྱུར་ནས། སེམས་ཅན་ཐམས་ཅད་བླ་མ་ལྷ་ཡི་གོ་འཕང་མཆོག་ལ་འགོད་པར་བྱ། ཞེས་འདོན་རྒྱུ་ཡོད་པ་ལྟར་འདོན་གྱི། དམིགས་པ་རྣམས་གོང་བཞིན་བྱའོ་ཟེར། དམིགས་པ་བསྐྱེད་ཚུལ་དེ་གོང་ལ་ཡོད་པ་དང་གཅིག་པ་གཅིག་རྐྱང་རེད། གང་ཟག་གི་བློ་མཐོ་དམན་གྱི་དབང་གིས་སྐྱབས་འགྲོའི་ཉམས་ལེན་ལ་ཡང་ཁྱད་པར་ཤིན་ཏུ་ཡོད་སྣང་བས་ཞིབ་པར་བླ་མའི་ཞལ་ལས་ཤེས་པར་བྱའོ་ཟེར། འོ་དེ་བྱས་བྱས་ནས་གང་ཟག་གི་བློ་མཐོ་དམན་ལ་ལྟོས་བྱས་ནས་སྐྱབས་འགྲོ་བྱེད་ཚུལ་དེ་ཡང་ནི་རང་ཉིད་ལྷ་ཡི་ང་རྒྱལ་དང་ལྡན་པའི་སྒོ་ནས་སྐྱབས་འགྲོ་བྱེད་པ། ཡང་ན་ནི་རང་ཉིད་ཐ་མལ་པའི་ང་རྒྱལ་ཡོད་པའི་སྒོ་ནས་སྐྱབས་འགྲོ་བྱེད་ཚུལ་གཉིས་བཤད་པ་རེད་བ། ང་རང་ཚོ་ཡིན་ན། ལྷ་ཡི་ང་རྒྱལ་དེ་སྐྱེ་ཡས་དེ་དཀའ་ལས་ཁག་པོ་རེད་བ། སྐྱབས་འགྲོ་སེམས་བསྐྱེད་དང་པོ་བྱེད་ཡས་དེ་ཡག་ཡོད་རེད། དེ་ཡག་ཡོད་ཙང་ཡིན་ན་རང་དགའ་རྒྱལ་སྲས་ཆེན་པོའི་ངང་ཉིད་ནས་ཟེར་དེ་ཡར་འཐེན་བྱས་ནས། སྐྱབས་འགྲོ་སེམས་བསྐྱེད་བྱས་པ་ཡིན་ན་ལྷ་ཡི་ང་རྒྱལ་བཟུང་དགོས་མ་རེད་བ། འོ་དེ་བྱས། ངས་ད་ལྷ་ཡི་ང་རྒྱལ་བྱེད་ཐུབ་མཁན་དེ་འདྲ་ཡིན་ན་བདེ་ཆེན་ངང་ལས་རང་ཉིད་བླ་མ་ལ་ཟེར་དེ་བྱས་ན་དེ་བཟང་བ་ཡོད་རེད། འོ་དེ་འདྲ་བྱས་བྱས། ཁྱད་པར་གྱི་སེམས་བསྐྱེད་མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱི་གསུང་དང་རྒྱས་པར་བྱ་ཚུལ་ནི། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གིས་ཚེ་འདི་ཉིད་ལ་མྱུར་བ་མྱུར་བ་གདོད་མའི་སངས་རྒྱས་བླ་མ་ལྷ་ཡི་གོ་འཕང་མངོན་དུ་བྱེད། མ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ། བདེ་ཆེན་སངས་རྒྱས་ཀྱི་ས་ལ་འགོད་པར་བྱ། དེའི་ཆེད་དུ་ལམ་ཟབ་མོ་བླ་མ་ལྷ་ཡི་རྣལ་འབྱོར་ཉམས་སུ་བླང་བར་བགྱིའོ་ཞེས་འདོན་རྒྱུ་ཡོད་པ་ལྟར་ལན་གོང་མར་བྱའོ་ཟེར། དེ་ཡང་ཁྱད་པར་གྱི་སེམས་བསྐྱེད་རེད། དེ་མཁས་གྲུབ་སངས་རྒྱས་ཡེ་ཤེས་བྱ་ཚུལ། མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱིས་གསུངས་ཡོད་དེ། ཁྱད་པར་གྱི་སེམས་བསྐྱེད། སྔགས་དང་འབྲེལ་བའི་སྒོ་ནས་ཁྱད་པར་གྱི་སེམས་བསྐྱེད་དེ་རེད། གོང་དང་དེ་ཡིན་ན་ནི་སྔགས་དང་མ་འབྲེལ་བའི་སྒོ་ནས་བྱེད་པ་རེད་བ། དེ་ཡི་ཀུན་སློང་བཅོས་ནས་སྐྱབས་འགྲོ་སེམས་བསྐྱེད་བྱ་ཚུལ་འདི་ནི་བླ་མ་མཆོད་པའི་ཆོ་ག་གཞུང་ཉིད་ལས། དེ་ཡང་རྒྱལ་སྲས་ཁྱད་པར་ཅན་གྱི་ངོས་ནས་ཡིན་ཟེར། བླ་མ་མཆོད་པའི་གཞུང་ཁོ་རང་རང་ནས་དེ་གདུང་བ་ཁ་ཤས་ང་ཚོ་ཀློག་པ་རེད་བ། རྒྱལ་སྲས་ཁྱད་པར་ཅན་གྱི་ངོས་ནས་སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་བསྒོམ་པ་སྔོན་དུ་བཏང་ཞེས་གསུངས་པའི་དོན་ཁྲིད་རྒྱུན་དུ་ཡོད་པ་ལྟར་ཡིན་ལ། དགའ་ལྡན་བཀའ་བརྒྱུད་རིན་པོ་ཆེའི་ཕྱག་རྒྱ་རྩ་བའི་རྒྱལ་བའི་གཞུང་ལུགས་ལས། དང་པོ་རྟེན་དང་ཐེག་ཆེན་ལ། འཇུག་པའི་སྒོ་དང་གཞུང་ཤེས་ཕྱིར། ཁ་ཙམ་ཚིག་ཙམ་མ་ཡིན་པར། སྐྱབས་འགྲོ་སེམས་བསྐྱེད་ནན་ཏན་བྱ། ཞེས་གསུངས་པ་ལྟར་སྔོན་འགྲོ་ཁྲིད་ཆེན་བཞི་ཡི་ནང་ནས་ཁྲིད་ཆེན་དང་པོ་ཡང་ཡིན་ནོ་ཟེར། སྔོན་འགྲོ་ཁྲིད་ཆེན་བཞི་ཟེར་གྱི་ཡོད་རེད་བ། དེའི་ནང་ནས་དང་པོ་དང་པོ་དེ་སྐྱབས་འགྲོ། སྐྱབས་འགྲོ་སེམས་བསྐྱེད་ཟེར་དེ་རེད། དེ་བསགས་དགོས་ཀྱི་རེད། དེ་སྙན་བརྒྱུད་ཀྱི་མན་ངག་ཤིན་ཏུ་གསལ་བས་བཀོད་པ་ཡིན་ཡང་བསྟན་པ་ཡོངས་རྫོགས་ཀྱི་ཉམས་ལེན་ཡིན་པས་དོན་ཤིན་ཏུ་རྒྱ་ཆེ་བ་དང་གདུལ་བྱ་ཡི་བློ་སྣོད་དུ་བཏུས་པས་མན་ངག་གི་གནད་ཆེས་མང་བས། ཚེ་འདིའི་བུ་ལོན་དེ་ནི་དགའ་ལྡན་སྙན་བརྒྱུད་ཀྱི་སྙིང་པོ་དོན་ལ་སྒྲུབ་པ་སྙིང་པོ་བྱ་འདོད་པ་རྣམས་ལ། རེ་ཟེར་གྱི་ན། ཚེ་འདིའི་བུ་ལོན། དེ་ནས་དགའ་ལྡན་སྙན་བརྒྱུད་ཀྱི་སྙིང་པོ་དོན་ལ་སྒྲུབ་པ་སྙིང་པོ། ཨོ་ཚེ་འདི་བློས་བཏང་ནས་ཟེར་ཡིན་པ་རེད། ཚེ་འདི་བློས་བཏང་ནས་དགའ་ལྡན་སྙན་བརྒྱུད་ཀྱི་མན་ངག་ལ་སྒྲུབ་པ་སྙིང་པོ་བྱ་འདོད་པ་རྣམས་ཀྱིས་བཤེས་གཉེན་མཁས་པ་རྣམས་ཀྱིས་མྱོང་ཁྲིད་དུ་བྱས་ནས་ཞིབ་ཏུ་ཤེས་པར་བྱ་དགོས་སོ་ཟེར། ས་མྱོང་ཁྲིད་མྱོང་ཁྲིད་ཟེར་གྱི་འདུག་ཨང་། མྱོང་ཁྲིད་ཟེར་དེ་ང་རང་ཚོ་བླ་མ་མཆོད་པའི་ཁྲིད་དང་ཡིད་ཀྱི་མྱོང་ཁྲིད་རེད། མྱོང་ཁྲིད་རེད་ཟེར་ང་རང་ཚོ་མྱོང་ཁྲིད་བྱེད་མ་ཐུབ་ན་ཨ་ནི་མྱོང་ཁྲིད་བྱས་ནས་ཕན་ཐོགས་མ་རེད་པ། མྱོང་ཁྲིད་བྱེད་ཟེར་དེ་ཉི་མ་རེ་ལ་བཤད་པ་དྲུག་དྲུག་དགོས་གོ། བཤད་པ་དྲུག་དྲུག་ཐེངས་མ་དྲུག་དྲུག་ཐེངས་མ་དྲུག་དྲུག་བཤད་དེ་ག་རེ་ཟེར་ན་དང་པོ་བས་འགྲེལ་བཤད་བརྒྱབ་ནས་རྒྱས་ཤིང་རྒྱས་པ་ཅིག་ཅིག་བཤད། དེ་གཞུག་གུ་ནས་ཡང་འགྲེལ་ཡང་ཅིག་ཅིག་བཤད། དེ་གཞུག་གུ་བསྡུས་བསྡུས་བྱས་ནས་ཅིག་བཤད། ཨ་ནི་ཚར་གསུམ་བྱས་པ་རེད་བ། ཚར་གསུམ་བྱས། ཨ་ནི། འོ་རེད། ཚར་གསུམ་བྱས། སང་ཉིན་རེད་དེ་ཀོ་ལ་སླར་ཡང་ད་རེས་བཤད་བཞག་གི་དེ་ཡང་། མྱོང་བ་སྐྱོང་ཚུལ་སྒོ་ནས་ཡང་བསྡུས་བསྡུས་བྱས་ནས་ཅིག་བཤད་ནས། ཨོ་ཙི་བྱས་ཏེ་བཤད་ཡས་དེ་ཚར་བཞི་བྱས། རང་ཉིད་སྐྱོང་ཡས་དེ་ལ་ཨ་ནི་ཚར་བཞི་དུ་སྐྱོང་དགོས། རང་ཉིད་སྐྱོང་ཡས་དེ་ལ་ཨ་ནི་ཚོགས་དྲུག་ཚར་སོང་ད་ག་ཚོད་མ་བསྡད་ཅིག་ཏུ་མགོ་ལས་མ། ད་རེས་བཤད་ཚད་ཚང་མ་ཐམས་ཅད་མྱོང་བ་སྐྱོང་ནས་བཤར་སྒོམ་འགྲུབ་འགྲུབ་བྱས་ཡང་ཐེངས་མ་གཅིག་སྒོམ། ཡང་དེ་ལས་བསྡུས་སུ་བྱས་ནས་ཚར་གཅིག་སྒོམ། ཡང་དེ་ལས་བསྡུས་སུ་བྱས་ནས་ཚར་གཅིག་སྒོམ། དེ་སང་ཉིན་རེད་དེ་ཡར་ཚོགས་དེ་ཀོ་ལ་ཡང་བླ་མ་ཡིས་ཅིག་བཤད་ཀྱི་རེད་བ། དེ་སྐབས་སུ་དེ་ཡང་བསམ་བློ་ཅིག་གཏོང་། བསམ་བློ་ཅིག་བཏང་བྱས་ནས་ནི་ཚར་བཞི་བཞི་དེ་ལས་མྱོང་ཁྲིད་ཟེར་གོ། ཁྲིད་དེ་ལ་མྱོང་ཁྲིད་བཤད་ཁྲིད། མྱོང་ཁྲིད་ཟེར། དམར་ཁྲིད་ཟེར་དེ་ནི་མང་པོ་ཅིག་ཡོད་རེད་བ། མྱོང་ཁྲིད་ཟེར་མཁན་དེ་ད་ལྟ་དེ་རེད། ད་ལྟ་དེ་བླ་མ་མཆོད་པ་དང་ལམ་རིམ། དམར་ཁྲིད་ཟེར་གྱི་ཡོད་རེད། མྱོང་ལམ་དམར་ཁྲིད་ཟེར། འོ་དེ་ཚོ་དྲངས་དེ་གོང་མྱོང་ཁྲིད་རེད། འཇམ་དཔལ་ཞལ་ལུང་དེ་མྱོང་ཁྲིད་རེད། ད་ལམ་རིམ་ཆེན་པོ་དང་ལམ་རིམ་ཆུང་ངུ་ཟེར་རྗེ་རིན་པོ་ཆེས་མཛད་བཞག་གི་གསུང་དང་། ལམ་རིམ་ཡིན་ན་དེ་ནས་ལམ་རིམ་གསེར་ཞུན་མ་འདྲ་མི་དང་དེ་ཚོ་དྲངས་དེ་གཙོ་བོ་བཤད་ཁྲིད་རེད། ད་ལྟ་བདེ་ལམ་དང་མྱོང་ལམ་འཇམ་དཔལ་ཞལ་ལུང་དེ་གསུམ་པོ་དེ་ཡིན་ན་མྱོང་ཁྲིད་རེད། ད་བླ་མ་མཆོད་པའི་ཁྲིད་དེ་ཡིན་ན་མྱོང་ཁྲིད་རེད། ད་ཐེངས་མ་གསུམ་ཙམ་ཞིག་བཤད་དགོས་རེད། གཉིས་པ་ཁྱད་པར་ཅན་གྱི་སྔོན་འགྲོ་ལ་གསུམ། རང་ཉིད་ལྷར་བསྐྱེད་པ་དང་སྣོད་བཅུད་སྦྱོང་བ་དང་། མཆོད་པ་བྱིན་གྱིས་བརླབ་པའོ་ཟེར་དེ་ཁྱད་པར་ཅན་གྱི་སྔོན་འགྲོ་ཟེར་དེ་རེད། ད་གིན་དེ་སྤྱི་ཡི་སྔོན་འགྲོ་ཟེར་དེ་རེད་བ། སྔོན་འགྲོ་གཉིས་འདུག་བ། སྤྱི་ཡི་སྔོན་འགྲོ་དང་ཁྱད་པར་ཅན་གྱི་སྔོན་འགྲོ་ཟེར། སྤྱི་ཡི་སྔོན་འགྲོ་ཟེར་དེ་སྦྱོར་ཆོས་སྒོ་ལ་ཡོད་རེད། བླ་མ་མཆོད་པ་སྒོ་ལ་ཡོད་རེད། ཡི་དམ་གྱི་ལྷ་ག་རེ་དགོས་པ་ཡིན་ནའི་ཡོད་རེད་བ། ཁྱད་པར་ཅན་གྱི་སྔོན་འགྲོ་ཟེར་བླ་མ་མཆོད་པ་ཁོ་རང་རང་གི་ཐུན་མོང་མ་ཡིན་པའི་སྔོན་འགྲོ་ཟེར་ཏེ། ཨོ་དེ་བཞག་བྱས་ནས་ནི་ཆ་ཚང་གི་ཕན། གཉིས་པ་ཁྱད་པར་གྱི་སྔོན་འགྲོ་ལ་གསུམ། རང་ཉིད་ལྷར་བསྐྱེད་པ། སྣོད་བཅུད་སྦྱོང་བ། མཆོད་པ་བྱིན་གྱིས་བརླབ་པའོ་ཟེར། དང་པོ་ནི་དེ་ལྟར། སྐྱབས་འགྲོ་སེམས་བསྐྱེད་ནན་ཏན་དུ་བྱས་པའི་མཐར་སྐྱབས་ཡུལ་རྣམས་མཐའ་ནས་རིམ་བཞིན་བསྡུས་ཏེ། ཐུབ་དབང་རྡོ་རྗེ་འཆང་ལ་ཐིམ། ཐུབ་དབང་རྡོ་རྗེ་འཆང་ཡང་འོད་དུ་ཞུ་ནས་རང་གི་སྨིན་མཚམས་སུ་ཐིམ་པས་རྒྱུད་བྱིན་གྱིས་བརླབས་པར་མོས་པ་བྱའོ་ཟེར། འོ་དེ་བྱས་བྱས་ནས་ནི། སྐྱབས་འགྲོ་སེམས་བསྐྱེད་ནན་ཏན་བྱས་ནས་མཐར་ནི་ཚད་མེད་བཞི་དང་བཅས་པ་གང་ཚར་སོང་ན་ནི་ཡར་བསྡུ་དགོས་རེད་བ། ཚོགས་ཞིང་སྐྱབས་ཡུལ་ཡར་བསྡུ་དགོས། སྐྱབས་ཡུལ་དེ་མཐའ་ནས་རིམ་གྱིས་རིམ་གྱིས་བསྡུས་བྱས་ནས་ཐ་མ་ཐ་མ་རེད་དེ། ཐུབ་དབང་རྡོ་རྗེ་འཆང་གཅིག་པུ་ལ་ཐིམ། ཐུབ་དབང་རྡོ་རྗེ་འཆང་དེ་རང་གི་སྨིན་མཚམས་ནས་མར་ཐིམ་བྱས་ནས་ནི་བྱིན་གྱིས་བརླབས་སོ་བརླབས་སོ་རིམ་གྱིས། ཧོ་ཏོ་བཞིན་དུ། དེ་ནས་རང་ཡང་མི་དམིགས་པར་བསམས་ལ། ལྟ་ཐོག་ཏུ་བཞག་ཟེར། དེའི་ངང་ནས་གསང་བདེ་འཇིགས་གསུམ་སོགས་ལྷག་པའི་ལྷ་གང་རུང་གི་སྐུ་ལངས་པའི་མོས་པ་བྱ། དེ་ཡང་ཡི་དམ་རྡོ་རྗེ་འཇིགས་བྱེད་ལྟ་བུ་ལ་གཙོ་བོ་བྱས་ན་རང་ཉིད་སྐད་ཅིག་གིས་དཔལ་རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་གྲི་གུག་དང་ཐོད་པ་འཛིན་པའི་ཡུམ་དང་བཅས་པའི་སྐུ་རུ་ཤེས་པའི་མོས་པ་བྱ། དེ་ཡང་སྐྱབས་ཡུལ་བསྡུས་པའི་མཚམས་ནས་ཨོཾ་སྭ་བྷཱ་ཝ་ཤཱནྟ་སརྦ་དྷརྨ་སྭ་བྷཱ་ཝ་ཤཱནྟ། ཨོཾ་ཤུ་ཝ་ནི་ཙ་ཛྙཱ་ན་མི་ཙ་སྭ་བྷཱ་ཝ་ཨེ་མ་ག་བོ། རང་དང་སྐྱབས་ཡུལ་གྱི་ལྷ་དང་དེ་དག་ལས་གཞན་པའི་ཆོས་ཐམས་ཅད་གཏན་ནས་རྟག་པ་ཡིན་པའི་ཕྱིར་རྟག་ཆད་ལ་སོགས་པའི་མཐའ་བཞི་དང་བྲལ་བའི་བདག་མེད་པའི་རང་བཞིན་སྟོང་པ་ཉིད་དུ་གྱུར་ཞེས་བརྗོད་ཅིང་། རྗེས་གཞིག་གི་བསྡུ་རིམ་གྱི་སྒོ་ནས་འཆི་བ་ཆོས་སྐུ་ལམ་ཁྱེར་བསྒོམ་ཞིང་། འདི་ཕྱི་འོད་གསལ་ཆོས་སྐུ་མངོན་དུ་བྱེད་པའི་མོས་པ་བརྟན་པོ་བྱའོ། འོད་གསལ་དེའི་ངང་ནས་རང་ཉིད་སྐད་ཅིག་གིས་དཔལ་རྡོ་རྗེ་འཇིགས་བྱེད་ཡུམ་བཅས་ཀྱི་སྐུ་རུ་ལངས་ཤིང་། གནས་གསུམ་དུ་ཡི་གེ་གསུམ་བཀོད་ནས་བྱིན་གྱིས་བརླབས། དེ་ལ་སྐུ་གསུམ་ལམ་ཁྱེར་གྱི་གནད་རགས་པ་ཞིག་ཚང་སོང་། གསང་བ་འདུས་པའི་རྣལ་འབྱོར་ལ་གཙོ་བོ་བྱས་པ་ཡིན་ན། སྟོང་པའི་ངང་ལས་རང་ཉིད་སྐད་ཅིག་གིས་ཞེ་སྡང་རྡོ་རྗེ་སྐུ་མདོག་མཐིང་ནག་ནམ་མཁའ་དམར་བའི་ཞལ་གསུམ་ཕྱག་དྲུག་གི་གཡས་རྡོ་རྗེ་འཁོར་ལོ་པདྨ། གཡོན་དྲིལ་བུ་རིན་ཆེན་རིན་ཆེན་འཛིན་པ། རང་དང་འདྲ་བའི་རེག་བྱ་རྡོ་རྗེ་མ་འཁྱུད་པ། གཉིས་ཀའང་རིན་པོ་ཆེའི་རྒྱན་གྱིས་བརྒྱན་པ། སྐུ་སྟོད་ལྷ་མཛེས་ཀྱི་གོས་ཀྱིས་ག་ཤེད་ཀྱིས། སྐུ་སྨད་ལྷ་མཛེས་ཀྱི་དར་གྱི་ཤམ་ཐབས་འཕྱང་བར་གྱུར་སོང་། འཁོར་ལོ་སྡོམ་པའི་རྣལ་འབྱོར་ལ་གཙོ་བོ་བྱས་ན། སྟོང་པའི་ངང་ལས་སྐད་ཅིག་གིས་རང་ཉིད་ཧེ་རུ་ཀ་སྔོན་པོ་ཞལ་གཅིག་ཕྱག་གཉིས་ཀྱིས་རྡོ་རྗེ་དང་དྲིལ་བུ་འཛིན་པའི་གཡས་བརྐྱང་གིས་བཞུགས་པ་ལ་ཡུམ་རྡོ་རྗེ་ཕག་མོ་དམར་མོ་ཞལ་གཅིག་ཕྱག་གཉིས་ཀྱིས་རྡོ་རྗེ་དང་དྲིལ་བུ་འཛིན་པས་འཁྱུད་པར་གསུངས། དེ་ཡང་སྤྱིར་བདེ་གསང་འཇིགས་གསུམ་གང་ལ་རྣལ་འབྱོར་དུ་བྱེད་ཀྱང་བསྐྱེད་རིམ་རྒྱས་པ་ཐུན་བཞི་བསྒོམས་ནས་བསྐྱེད་རིམ་ཕྲ་རགས་མཐར་ཕྱིན་པར་བྱ་དགོས་ཤིང་། བླ་མའི་རྣལ་འབྱོར་དེ་བསྒོམས་པས་སྔོན་འགྲོ་ཡང་བསྐྱེད་རིམ་རྒྱས་བསྡུས་གང་རུང་རེ་བསྒོམས་ན་ཤིན་ཏུ་ཁྱད་པར་དུ་འཕགས་ཤིང་གནད་ཆེ་བ་དང་། བསྐྱེད་རིམ་མཐར་ཕྱིན་ནས་སྔགས་ལམ་མཐོན་པོར་སོང་བ་རྣམས་ལ་ལྷ་ཡི་རྣལ་འབྱོར་བསྡུས་པ་ཞིག་གི་སྟེང་ནས་ལམ་བསྒོམ་པའི་སྐབས་ཡོད་ཀྱང་། ལས་དང་པོ་བ་རྣམས་ལ་ནི་སྐུ་གསུམ་ལམ་ཁྱེར་གྱི་གནད་ཚང་བའི་བསྐྱེད་རིམ་ཡོངས་རྫོགས་བསྒོམ་པ་གནད་ཤིན་ཏུ་ཆེ་སྟེ། ཕྱི་ནང་གི་བར་ཆད་སྲུང་བ་དང་། ལྷག་པའི་ལྷ་ཡི་བྱིན་རླབས་མྱུར་དུ་འཇུག་པ་དང་། ཚོགས་བདེ་བླག་ཏུ་རྫོགས་པ་དང་། ཐ་མལ་གྱི་སྣང་ཞེན་ལྡོག་པ་སོགས་དགོས་པ་མཐའ་ཡས་ཤིང་། གཙོ་བོ་ནི་སྦྱང་གཞི་སྐྱེ་ཤི་བར་དོ་སོགས་སྦྱང་ཞིང་། ལམ་དུས་ཀྱི་སྐུ་གསུམ་མྱུར་དུ་འགྲུབ་པའི་དགེ་རྩ་སྨིན་པར་བྱས་ཏེ། འབྲས་བུ་སྐུ་གསུམ་མྱུར་དུ་ཐོབ་པར་བྱེད་པའི་ཐབས་མཆོག་ཏུ་གྱུར་པ་ཡིན་པས་ཤིན་ཏུ་གལ་ཆེའོ། དེས་ན་དེའི་སྐུ་གསུམ་ལམ་ཁྱེར་གྱི་གནད་ཚང་བའི་བསྐྱེད་རིམ་མདོར་བསྡུས་སྒོམ་ཚུལ་ནི། རྒྱལ་བ་དབེན་ས་པ་ཆེན་པོ་རྗེ་ཆོས་སྐྱོང་བཟང་པོ་ཟེར། རྗེ་ཆོས་སྐྱོང་བཟང་པོ་རྡོ་རྗེ་ལ་གནང་བའི་བླ་མའི་རྣལ་འབྱོར་གྱི་གདམས་ངག་ལས། ཐོག་མར་ལམ་ཐུན་མོང་བའི་བཤར་སྒོམ་བྱས་ཏེ། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དང་ཟབ་མོ་དབུ་མའི་ལྟ་བ་རྣམས་ལ་མྱོང་བ་ཐོན་ངེས་སུ་བྱས། དེའི་ངང་ནས་རང་ཉིད་ལྷར་བསྐྱེད་ཚུལ་དེ་ལྟར་གསུངས་ཏེ། དེ་ལྟ་བུའི་རྣལ་འབྱོར་ལ་གནས་བཞིན་པའི་ངང་ནས་རང་གི་སྙིང་གར་ཧཱུྃ་སྔོན་པོ་འོད་ཀྱི་རང་བཞིན་ཅན། འོད་ཀྱི་རང་བཞིན་ཅན་བསམ་མོ། སྙིང་ག་ཧཱུྃ་ལས་འོད་ཟེར་ཕྱོགས་བཅུར་འཕྲོས་པས་སྣོད་ཀྱི་འཇིག་རྟེན་ཐམས་ཅད་འོད་དུ་ཞུ་ནས་བཅུད་ཀྱི་སེམས་ཅན་རྣམས་ལ་ཐིམ། བཅུད་ཀྱི་སེམས་ཅན་ཐམས་ཅད་འོད་དུ་ཞུ་ནས་རང་ཉིད་ལ་ཐིམ། བླ་མ་ཡང་འོད་དུ་ཞུ་ནས། བླ་མ་ཡང་འོད་དུ་ཞུ་ནས་རང་གི་སྤྱི་གཙུག་ཏུ་ཞུ་ནས་སྙིང་ག་ཧཱུྃ་ཡིག་ལ་ཐིམ་ནས་མེ་ལོང་ལ་ཧ་བཏབ་པ་ལ་གཅིག་ཏུ་བསྡུས་པ་ལྟར་རང་གི་ལུས་ཀྱི་སྟོད་སྨད་བར་གསུམ་ཡང་འོད་དུ་ཞུ་ནས་སྙིང་ག་ཧཱུྃ་ཡིག་ལ་ཐིམ་ཞིང་ཧཱུྃ་ཡིག་ཞབས་ཀྱུ་ཧ་ལ་ཐིམ་ཞིང་ཧ་ཧ་ཡི་མགོ་བོ་ལ། མགོ་བོ་ཟླ་ཚེས་ལ་ཐིམ། ཟླ་ཚེས་ཐིག་ལེ་ལ་ཐིམ། ཐིག་ལེ་ནཱ་ད་ལ་ཐིམ་ཞིང་ནཱ་ད་ཡང་མི་དམིགས་པར་སོང་ལ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཞེས་བརྗོད་ལ་སྣང་བ་ཐམས་ཅད་འདུས་པའི་འོད་གསལ་སྟོང་པ་ཉིད་ཀྱི་ངང་ལ་རྩེ་གཅིག་ཏུ་བཞག་གོ། དེ་ལྟ་བུ་སྟོང་པའི་ངང་ལས་ཧཱུྃ་སྔོན་པོ། ཨོཾ་དཀར་པོ། ཨཱཿ་དམར་པོ་གསུམ་ལས་བྱུང་བའི་ཉི་མ་ཟླ་བ་པདྨ་དམར་པོའི་གདན་གྱི་སྟེང་དུ་ཨོཾ་ཨཱཿཧཱུྃ་གསུམ་དུ་གྱུར། དེ་ཐམས་ཅད་གཅིག་ཏུ་བསྒྲིལ་བ་ལས་ཟླ་བའི་དཀྱིལ་འཁོར་ཡོངས་སུ་རྫོགས་པར་གྱུར། དེའི་སྟེང་དུ་རྡོ་རྗེ་དཀར་པོ་རྩེ་ལྔ་པ་ཨོཾ་ཨཱཿཧཱུྃ་གིས་མཚན་པ་ཞིག་ཏུ་གྱུར། དེ་ཡོངས་སུ་གྱུར་པ་ལས་ལོངས་སྐུ་རྡོ་རྗེ་འཆང་སྐུ་མདོག་དཀར་པོ་དཀར་ནག་དམར་བའི་ཞལ་གསུམ་ཕྱག་དྲུག་གི། དེ་གསང་བ་འདུས་པའི་རྣལ་འབྱོར། གསང་བ་འདུས་པའི་གི་སྐུ་གསུམ་ལམ་ཁྱེར་དེ་ནང་བཞིན་གསུངས་པ་རེད། རྒྱལ་བ་དབེན་ས་པ་ཡིས། ཞལ་གསུམ་ཕྱག་དྲུག་གི་གཡས་རྡོ་རྗེ་འཁོར་ལོ་པདྨ། གཡོན་དྲིལ་བུ་རིན་ཆེན་རལ་གྲི་འཛིན་པ་ཞིག་ཏུ་གྱུར། དེ་ལས་འོད་ཟེར་འཕྲོས་པས་དེ་བཞིན་གཤེགས་པ་ཡབ་ཡུམ་དཔག་ཏུ་མེད་པ་སྙོམས་པར་ཞུགས་པ་ལས་བྱུང་བའི་མི་བསྐྱོད་པ་ནམ་མཁའི་ཁམས་ཐམས་ཅད་ཁྱབ་པར་བྱས་ནས་སེམས་ཅན་ཐམས་ཅད་ཀྱི་བྱིན་གྱིས་བརླབས་པའི་བདེ་བ་ཐོབ། དེ་ཐམས་ཅད་གཅིག་ཏུ་བསྡུས་པའི་གོང་བུ་ལ་རང་ཉིད་ཞུགས་པས་སྤྲུལ་སྐུ་རྡོ་རྗེ་འཆང་སྐུ་མདོག་སྔོན་པོ། སྔོ་དཀར་དམར་བའི་ཞལ་གསུམ་ཕྱག་དྲུག་གི་གཡས་རྡོ་རྗེ་འཁོར་ལོ་པདྨ། གཡོན་དྲིལ་བུ་རིན་ཆེན་རལ་གྲི་འཛིན་པ་ཅིག་ཏུ་འགྱུར་རོ་ཞེས་གསུངས་ཤིང་། དེ་ནི་བླ་མའི་རྣལ་འབྱོར་སྒོམ་ཚུལ་གསུངས་པ་ལྟར་རོ། དེ་བཞིན་དུ་རྡོ་རྗེ་འཇིགས་བྱེད་ལ་སྟོང་པའི་ངང་ལས་འབྱུང་བ་རིལ་རྩི་གཞལ་ཡས་ཁང་གདན་དང་བཅས། བར་དོ་ལོངས་སྐུ་ལམ་ཁྱེར། སྐྱེ་བ་སྤྲུལ་སྐུ་ལམ་ཁྱེར། འབྲས་བུ་རྡོ་རྗེ་འཛིན་པ། ཞལ་ཕྱག་ཡོངས་སུ་རྫོགས་པ་བསྐྱེད་པ། གནས་གསུམ་དུ་སྐྱེ་འཆི་བྱིན་རླབས་ཡེ་ཤེས་པ་སྤྱན་འདྲེན་པ་དང་དབང་བསྐུར་བརྒྱད་སྟོང་བཟླས་པ་དང་བཅས་པ་མདོར་བསྡུས་བྱ་ཚུལ་རྗེ་བཙུན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་རྫོགས་རིམ་གྱི་སྔོན་འགྲོ་གསུངས་པ་ལྟར་དང་། བདེ་མཆོག་ལ་དག་པ་གསུམ་གྱི་རྣལ་འབྱོར་སྔོན་དུ་བཏང་ནས་ཧེ་རུ་ཀ་བསྐྱེད། དེ་ནས་བླ་མའི་རྣལ་འབྱོར་བསྒོམ་པ་བདེ་མཆོག་གི་བླ་མའི་རྣལ་འབྱོར་དུ་གསུངས་པ་ལྟར་རོ། དེ་ལ་སྐུ་གསུམ་ལམ་ཁྱེར་གྱི་གནད་ཚང་བ་ཞིག་བྱས་ན་ཇི་བཞིན་གྱི་བསྡུས་རིམ་གྱི་སྒོ་ནས་འཆི་བའི་ཆོས་སྐུ་ལམ་ཁྱེར་དང་། བར་དོ་ལོངས་སྐུ་ལམ་ཁྱེར། ནཱ་ད་ལྡང་བ་དང་། དེ་ནས་རིམ་གྱིས་རྟེན་དང་བརྟེན་པ་ཡོངས་སུ་རྫོགས་པར་བསྐྱེད་དེ་སྐྱེ་བ་སྤྲུལ་སྐུ་ལམ་ཁྱེར། དབང་བསྐུར་བརྒྱད་སྟོང་དང་བཅས་པ་མདོར་བསྡུས་བྱ་ཚུལ་རྗེ་ཐམས་ཅད་མཁྱེན་པའི་འདོད་འཇོ་གསུངས་པ་ལྟར་བྱའོ། བསྐྱེད་རིམ་ལ་རྒྱས་བསྡུས་བྱ་བ་ནི། འདུས་པའི་རྩ་རྒྱུད་ལེའུ་11པ་དང་12པ། 12པ་གཉིས་ནས་བསྙེན་སྒྲུབ་ཡན་ལག་བཞི་རྒྱས་པ་དང་རྡོ་རྗེ་བཞི་བསྐྱེད་བསྡུས་པ་བྱ་ཚུལ་གསུངས་ཤིང་། རྒྱ་གར་གྲུབ་ཆེན་མང་པོ་ཡང་བསྐྱེད་རིམ་རྒྱས་བསྡུས་ཀྱི་ཚུལ་གསུངས་པ་ལྟར་རོ། ཇི་ལྟར་ཡང་རང་ཉིད་ལྷ་ཡི་རྣལ་འབྱོར་དང་ལྡན་པ་ཞིག་ངེས་པར་དགོས་ཀྱི། ལྷ་ཡི་རྣལ་འབྱོར་མེད་ན་འོག་ནས་འབྱུང་བའི་སྣོད་བཅུད་སྦྱོང་བ་དང་ནང་མཆོད་དང་མཆོད་པ་བྱིན་གྱིས་བརླབ་པ་དང་། ནང་མཆོད། མཆོད་ལྷ། མཆོད་ལྷ་སྤྲུལ་ཏེ་ཕྱི་ནང་གསང་བ་དེ་ཁོ་ན་ཉིད་ཀྱི་མཆོད་པ་ཁྱད་པར་ཅན་རྣམས་བྱ་ཐབས་མེད་དོ། དེ་མ་ཟད་འོག་ཏུ་རིམ་གཉིས་ཀྱི་རྣལ་འབྱོར་སྟོན་ཅིང་། ལམ་རིམ་གཉིས་ཉམས་སུ་ལེན་པ་ཐམས་ཅད་ལྷ་ཡི་རྣལ་འབྱོར་དུ་བསྡུས་པ། ལྷ་ཡི་རྣལ་འབྱོར་དང་། ལྷ་ཡི་རྣལ་འབྱོར་གྱི་སྟེང་ནས་བྱས་པ་ཡིན་ནོ། གཞན་ཡང་གསང་སྔགས་ཀྱི་བླ་མེད་ཀྱི་ལམ་གྱི་བསྒྲུབ་བྱ་མཐར་ཐུག་པ་མཁའ་སྤྱོད་ཡན་ལག་བདུན་དེ་ཟུང་འཇུག་རྡོ་རྗེ་འཆང་གི་སྐུ་ཡིན་ཞིང་། སྐུ་དེ་འགྲུབ་པ་ལ་རིགས་འདྲ་ཡི་རྒྱུ་ལམ་དུས་སུ་ཟུང་འཇུག་སྒྲུབ་དགོས་ཤིང་། དེ་སྒྲུབ་པའི་རྒྱུ་ཐུན་མོང་མིན་པ་ལྷ་ཡི་རྣལ་འབྱོར་ཡིན་ཚུལ་སོགས་ལ་སོགས་པ་གསང་བ་ལས་ཀྱང་ཆེས་གསང་བའི་གནད་མཐར་ཐུག་པ་དག་ཞིག་ཡོད་དེ། ཞིབ་པར་བླ་མའི་དམ་པའི་ཞལ་ལས་ཤེས་པར་བྱའོ། ཟེར། འོ་དེ་བྱས་བྱས་ནས་ད་ལྟ་དེའི་ཁྱད་པར་གྱི་སྔོན་འགྲོ་ཟེར་དེ་ལྷ་བསྐྱེད་པ་བྱས། ལྷ་བསྐྱེད་ཚར་ཟིན་ན་ནི་གཞི་ནས་སྣོད་བཅུད་སྦྱོང་བ། དེ་ནས་མཆོད་པ་བྱིན་གྱིས་བརླབ་པ་ཟེར་གསུངས་འདུག་བ། མཆོད་པ་བྱིན་གྱིས་བརླབ་པ་ཟེར་བླ་མ་མཆོད་པ་ཁོ་རང་རང་ནས་གསུངས་ཡོད་བྱས། ད་ལྷ་བསྐྱེད་པ་ཟེར་ཡིན་དེ། ད་ལྟ་དེ་ནི་ལྷ་བསྐྱེད་ཟེར་དེ་ནི་སྤྱིར་བཏང་གི་གསུངས་རེད་བ། ད་གསང་འདུས་ཀྱི་གསུང་གང་ཡང་རུང་བ་ཅིག་ལྷ་ག་རེ་བྱེད་ཀྱི་ཡིན་ནའི་སོ་སོ་འདོད་མོས་བྱེད་ཀྱི་ཡིན་མོད། སོ་སོ་གསང་བ་འདུས་པའི་རྣལ་འབྱོར་ལ་རྩལ་དུ་བཏོན་གྱི་ཡིན་ན་ལྷ་དེ་གསང་བ་འདུས་པའི་ལྷ་ལ་བསྐྱེད། འཇིགས་བྱེད་ལ་རྩལ་དུ་བཏོན་ཡོད་ན་འཇིགས་བྱེད་བྱེད། བདེ་མཆོག་ལ་རྩལ་དུ་བཏོན་ཡོད་ན་བདེ་མཆོག་བྱེད། འོ་དེ་འདྲ་གསང་བདེ་འཇིགས་གསུམ་སོ་སོ་ག་པར་སྦྱར་ན་ཡང་སྦྱར་ཆོག་ཆོག་ཡོད་པ་བྱེད། ད་ལྷ་མ་བསྐྱེད་གོང་ལ་ག་རེ་བྱེད་དགོས་རེད་ཟེར་ན་སྣོད་བཅུད་སྦྱང་དགོས་རེད་བ། སྣོད་བཅུད་སྦྱང་རེད། སྔོན་ལ་སྦྱང་ཡ་དེ་ག་རེ་རེད་ཟེར་ན་ང་རང་ཚོ་སྐྱེ་ཤི་བར་དོ་གསུམ་ཚང་བའི་སྒོ་ནས་སྐུ་གསུམ་ལམ་ཁྱེར་གྱི་གནད་མདོར་བསྡུས་ཤིག་དེའི་སྐབས་དུ་ཚང་བ་ཅིག་དགོས་རེད། ལྷ་བསྐྱེད་དགོས་ཡ་གི་རྒྱུ་མཚན་ག་པར་ཐུག་པ་རེད་ཟེར་ན། འོག་ལ་ནི་སྣོད་བཅུད་སྦྱང་བ་དང་མཆོད་པ་བྱིན་གྱིས་བརླབ་པ། ཕྱི་ནང་གསང་བ་དེ་ཁོ་ན་ཉིད་ཀྱི་མཆོད་པ་ཕུལ་ཡ་དེ་ཚོ་ལྷ་མ་བསྐྱེད་ན་དེ་ཚོ་ཕུལ་ཡ་ཡོད་མ་རེད་པ། ཕྱི་ནང་གསང་བ་དེ་ཁོ་ན་ཉིད་མཆོད་པ་རྩ་ནས་ཕུལ་ཡ་ཡོད་མ་རེད་པ། ལྷ་ལ་མ་བསྐྱེད་ན། དེ་ཡིན་ཙང་ལྷ་མ་བསྐྱེད་ཀ་མེད་ཀྱི་ཡིན་གཅིག་མིན་གཅིག་ལྷ་ལ་བསྐྱེད་དགོས། ཡི་དམ་ལྷ་ལ་བསྐྱེད་དགོས་ཏེ། ལྷ་ལ་བསྐྱེད་པའི་གི་དབང་ཆ་དེ་ག་བ་རེད་ཟེར་ན་དབང་ཐོབ་དགོས་རེད་པ། ཡི་དམ་གྱི་དབང་མ་ཐོབ་ན་ཡི་དམ་ལྷ་ལ་བསྐྱེད་ཐུབ་ཀྱི་མ་རེད་ལ། གལ་སྲིད་བསྐྱེད་པའི་དབང་དུ་བཏང་པ་ཡིན་ན་སྡིག་པ་བསགས་ཡ་ཅིག་མ་གཏོགས། ཕན་ཡོན་ག་གེ་ཡོང་མ་རེད་པ། ལྷ་ལ་བསྐྱེད་ཡ་དེ་གཙོ་བོ་དེ་ག་རེ་རེད་ཟེར་ན་ཡི་དམ་གྱི་ང་རྒྱལ་སྒོམ་དགོས་རེད། ཡི་དམ་ང་རྒྱལ་སྒོམ་ཡ་གི་ཐོག་མར་དབང་ཐོབ་དགོས་རེད་པ། དེ་ཡིན་ཙང་བླ་མ་མཆོད་པ་དེ་ལ་དབང་མ་ཐོབ་ན་བླ་མ་མཆོད་པ་ཞུ་མི་ཆོག་ཡ་གི་རྒྱུ་མཚན་དེ་འདྲ་ཅིག་ལ་ཐུག་རེད། རྒྱུ་མཚན་དེ་འདྲ་ཅིག་ཐུག་རེད། ད་ངེས་པར་དུ་ཡང་ང་རང་ཚོ་ལྷ་བསྐྱེད་དགོས་ཡ་དེ་བླ་མ་མཆོད་པ་རྩ་གཞུང་ཁོ་རང་རང་ནང་ལ་ཕྱི་ནང་གསང་བའི་དེ་ཁོ་ན་ཉིད་ཀྱི་མཆོད་པ་ཕུལ་ཡོད། ཨ་ནི་གཤམ་དེ་ནང་ལ་ཨ་ནི་བསྐྱེད་རིམ་རྫོགས་རིམ་ལ་སོགས་པ་རྣལ་འབྱོར་སྒོམ་ཡ། དེ་འདྲ་ཡོད་པ་ཡིན་ཙང་ཨ་ནི་ལྷ་ལ་མ་བསྐྱེད་ན་དེ་ཚོ་བྱེད་ཐུབ་ཁྱོན་ནས་ཡོད་མ་རེད་པ། བྱེད་ཐུབ་དང་བྲལ་ཚར་རེད། ཨ་ནི་ནང་མཆོད་བྱིན་གྱིས་རློབ་པ་མཆོད་པ་བྱིན་གྱིས་རློབ་པ། དེ་ཚོ་གང་ག་ལྷ་ལ་བསྐྱེད་ནས་བྱེད་དགོས་མ་གཏོགས་ལྷ་མ་བསྐྱེད་ན་མཆོད་པ་བྱིན་རློབ་ག་འདྲ་ཞིག་བྱེད་དགོས། ནང་མཆོད་བྱིན་རློབ་ག་འདྲ་བྱེད་དགོས། བྱེད་ཐུབ་ཡོད་མ་རེད་པ། ལྷ་བསྐྱེད་དགོས། ལྷ་ལ་བསྐྱེད་པ་བྱེད་པ་ལ་སྔོན་ལ་དབང་མ་ཐོབ་ན་ལྷ་ལ་བསྐྱེད་ཐུབ་ཁྱོན་ནས་མེད་པ་ཡིན་ཙང་བླ་མ་མཆོད་པ་ཁྲིད་ཞུ་བ་ལ་ངེས་པར་དུ་ཡང་དབང་ཐོབ་པ་ཅིག་ངེས་པར་ཅིག་དགོས། འོ་ཟེར་ད་ལྷ་ལ་བསྐྱེད་ཡས་དེ་བྱས། ལྷ་ལ་བསྐྱེད་དུས་སྐོར་ལ་ཨ་ནི། སྐུ་གསུམ་ལམ་ཁྱེར་གྱི་གནད་ཚང་བ་བྱས་བྱས་ནས་ལྷ་ལ་བསྐྱེད་པ། སྐུ་གསུམ་ལམ་ཁྱེར་གྱི་གནད་རྒྱས་ཤིང་རྒྱས་པ་དེ་བསྐྱེད་རིམ་ཁ་ཐུག་ཏུ་ཡོད་རེད་པ། བསྐྱེད་རིམ་ཁ་ཐུག་བྱས་བྱས་ནས་གནད་རྒྱས་ཤིང་རྒྱས་པ་དེ་ཡོད་རེད། ད་ལྟ་དེའི་སྐབས་སུ་སྐད་ཅིག་གྲངས་ཀྱིས་བྱས་དུས་སྐོར་ལ་ང་རང་ཚོ་འཇིགས་བྱེད་ཡིན་ནའི་མགོ་མགོ་དེ་ལ་རང་ཉིད་སྐད་ཅིག་གིས་བས་རྡོ་རྗེ་འཇིགས་བྱེད་ཟེར་དུས་སྐོར་ལ་སྐུ་གསུམ་ལམ་ཁྱེར་གྱི་གནད་ཚང་བ་བྱས། བདེ་མཆོག་ཡིན་ནའི་སྐད་ཅིག་གིས་རང་ཉིད་ཧེ་རུ་ཀ་སྔོན་པོ་ཟེར་དུས་སྐོར་ལ་སྐུ་གསུམ་ལམ་ཁྱེར་གྱི་གནད་ཚང་བ་བྱས། གསང་བ་འདུས་པ་ཡིན་ན་རང་ཉིད་ཞེ་སྡང་རྡོ་རྗེ་ཟེར་དུས་སྐོར་ལ་ཨ་ནི་སྐུ་གསུམ་ལམ་ཁྱེར་གྱི་གནད་ཚང་བ་སྒོ་ནས་བསྐྱེད་དགོས། ད་སྐུ་གསུམ་ལམ་ཁྱེར་གྱི་གནད་ཚང་བ་ཟེར་ཡིན་དེ་སྔགས་ཀྱི་ཐུན་མོང་མ་ཡིན་པའི་གཙོ་བོ་གཙོ་བོ་དེ་ནི་སྔགས་ནི་རྒྱུད་སྡེ་ཡིན་ན་ནི་རྒྱུད་སྡེ་གོང་མ་བླ་མེད་རྒྱུད་དེ་ལ་སྐུ་གསུམ་ལམ་ཁྱེར་གྱི་གནད་ཚང་སོང་ན་ཨ་ནི་བསྐྱེད་རིམ་དེ་སྒོམ་ཆོག་གོ། སྐུ་གསུམ་ལམ་ཁྱེར་གྱི་གནད་མ་ཚང་ན་བསྐྱེད་རིམ་སྒོམ་ཆོག་གི་མ་རེད། པུ་ཏི་གཅིག་ཀློག་གི་ཡིན་ནའི་བསྐྱེད་རིམ་ཨ་ནི་དཔེར་ན་ང་ཚོ་བདག་བསྐྱེད་པུ་ཏི་གཅིག་འདོན་པ་ཡིན་ནའི་སྐུ་གསུམ་ལམ་ཁྱེར་གྱི་གནད་ཚང་མེད་པ་ཡིན་ན་སྒོམ་ཆོག་གི་མ་རེད། སྐུ་གསུམ་ལམ་ཁྱེར་དེ་གསུམ་པོ་དེ་ཚང་དུ་ཡོད་ན་བདག་བསྐྱེད་ཤོག་གུ་གཅིག་ཤོག་གུ་གཅིག་ཙམ་ཞིག་མ་གཏོགས་མེད་མཁན་ཅིག་འདོན་པ་ཡིན་ནའི་བསྐྱེད་རིམ་གོ་ཆོད་ཚར། བསྐྱེད་རིམ་གོ་ཆོད་པ་རེད། ད་སྐུ་གསུམ་ལམ་ཁྱེར་ཟེར་དེ་དགོས་རེད། སྐུ་གསུམ་ལམ་ཁྱེར་ཟེར་དེ་ལམ་ཁྱེར་ཟེར་གྱི་འདུག་བ། ལམ་ཁྱེར་ཟེར་དེ་སྐུ་གསུམ་ངོ་མ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་དུས་སྐོར་ལ་ཡོང་གི་རེད་བ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཟེར་དུ་གསུམ་པོ་དེ་སངས་རྒྱས་ཚར་སོང་ན་ཨ་ནི་ཆོས་སྐུ་ཐོབ་ཀྱི་རེད། ལོངས་སྐུ་ཐོབ་ཀྱི་རེད། སྤྲུལ་སྐུ་ཐོབ་ཀྱི་རེད་མ་གཏོགས་ད་ལྟ་ཀུན་ནས་ཡོད་མ་རེད་བ། ལམ་ཁྱེར་ཟེར་དེ་ང་རང་ཚོ་སྔགས་ཟེར་ཡིན་ཏེ། དུས་མ་མ་འོངས་པ་ན་ཐོབ་བྱ་བྱེད་པའི་སངས་རྒྱས་ཀྱི་གོ་འཕང་དེ་ད་ལྟ་ཉིད་ནས་རང་ཉིད་ལ་སྦྱར་བྱས་ནས་ཉམས་སུ་ལེན་རྒྱུ་ཡོད་པ་དེ་སྔགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། སྔགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། དེ་ཡིན་ཙང་མ་འོངས་པ་ན་ཐོབ་བྱ་བྱེད་པའི་ཆོས་སྐུ་དེ་སྒྲུབ་པའི་ཆེད་དུ་ཆོས་སྐུ་ལམ་ཁྱེར་ཟེར། མ་འོངས་པ་ན་ཐོབ་བྱ་བྱེད་པའི་ལོངས་སྐུ་དེ་སྒྲུབ་ཡའི་ཆེད་དུ་ད་ལྟ་ལོངས་སྐུ་ལམ་ཁྱེར་ཟེར། མ་འོངས་པ་ན་ཐོབ་བྱ་བྱེད་པའི་སྤྲུལ་སྐུ་སྒྲུབ་ཡའི་ཆེད་དུ་ནི་སྐྱེ་བའི་སྤྲུལ་སྐུ་ལམ་ཁྱེར་ཟེར་བ་དེ་བྱས་ནས་སྐུ་གསུམ་ལམ་ཁྱེར་ཟེར་ཏེ་དེ་གསུམ་པོ་དེ། དེ་གསུམ་པོ་དེ་ཡིན་ན་ནི་ཐོག་མ་ཐོག་མ་ནི་འཆི་བའི་ཆོས་སྐུ་སྒོམ་ཡས་དེ་གལ་ཆེ་ཤོས་རེད། ཆོས་སྐུ་སྒོམ་ཡས་དེ་གལ་ཆེ་ཤོས་རེད། ད་ང་རང་ཚོ་ལ་ཆོས་སྐུ་སྒོམ་ཡས་དེ་ག་འདྲ་སེ་སྒོམ་དགོས་རེད་ཟེར་ན། ང་ཚོ་རང་དབང་མེད་པ་བྱས་ནས་ཉི་མ་ཤི་དགོས་རེད་བ། ཉི་མ་འཆི་ཡས་ཀྱི་ངེས་པར་དུ་ཤི་གི་རེད་བ། འཆི་མི་དགོས་ཀྱི་སུ་གང་ཡོད་མ་རེད། ངེས་པར་དུ་ཤི་གི་རེད་བ། ངེས་པར་དུ་ཤི་དུས་དེ་ཤི་བས་དེ་ཁོ་རང་རང་ཆོས་སྐུ་ལ་སྦྱར་བྱས་ནས་སྒོམ་ནས། ཤི་ཡས་དེ་ཡིན་ན་བཀག་ཐབས་ཁྱོན་ནས་ཡོད་མ་རེད། ཁོ་ཡོང་དགོས་རེད་དེ། ཡོང་རྒྱུ་ཡོད་པ་དེ་ཁོ་ལས་ཀྱི་དབང་གིས་ཡོང་བ་ཅིག་རེད། ལས་ཀྱི་དབང་གིས་བཀག་ཐབས་མེད་པ་བྱས་ནས་ང་རང་ཚོ་ཤི་གི་བ་རེད། ཤི་ཡས་དེ་ད་ག་ཚོད་དོན་མེད་དུ་མ་གཏོང་བ་བྱས་ནས་ཤི་ནི་ཤི་དགོས་རེད། ཤི་བ་དེ་གོ་ཆོད་པ་ཅིག་བྱས་ནས། ཤི་ནས་ཤི་གོ་ཆོད་པ་ཅིག་བྱེད་ཀྱི་ཡིན་ཟེར་ཅིག་ཟེར་གྱི་འདུག་བ་མ་ཚད། ཤི་ནས་ཤི་གོ་ཆོད་པ་ཅིག་བྱེད་ཀྱི་ཡིན་ཟེར། ཁམས་པ་དེ་ཚོས་ཟེར་གྱི་འདུག་བ། ཤི་ནས་ཤི་གོ་ཆོད་པ་ཅིག་བྱེད་ཀྱི་ཡིན་ཟེར། ད་ཤི་གོ་ཆོད་པ་ག་རེ་བྱེད་དགོས་རེད་ཟེར་ན། ཤི་བས་དེ་ང་རང་ཚོ་ཡོང་རྒྱུ་ནི་རེད། གཏན་འཁེལ་བ་རེད་བ། གཏན་འཁེལ་བ་དེ་ད་ག་ཚོད་ཤི་བཅུག་པ་ཡིན་ན་ནི་ཕན་ཐོགས་མེད་ཅེས་ཆོས་སྐུ་ལ་སྦྱར་བྱས་ནས། འཆི་བའི་ཆོས་སྐུ་ཟེར་མཁན་དེ་ནི་ལམ་ལ་ཁྱེར་བྱས་ནས་དེ་ལ་སྦྱར་ནས་ཤི་བ་ཡིན་ན་ཤི་སྟངས་མི་འདྲ་ཅིག་བྱུང་བ་རེད་བ། ཨ་ནི་རྒྱུ་མ་ཕན་ཐོགས་ཡོད་ཅིག་ཆགས་པ་རེད་བ། ཁོ་ལས་ངན་གྱི་དབང་གིས་ཡོང་བ་རེད་དེ། ཡོང་བ་རེད་ཡིན་ནའི་ཡོང་བ་དེ་ཕན་ཐོགས་པ་ཅིག་ཕན་ཐོགས་པ་ཅིག་ཆགས། ཡང་ན་ལོངས་སྐུ་ཟེར་ཡིན་ཏེ་ལོངས་སྐུ་ལོངས་སྤྱོད་ཟེར་ཡིན་ཏེ་རྒྱུ་མ་ང་ཚོ་ཤི་ཚར་སོང་ན་ཕྱི་སེམས་ཕྲ་མོ་འགག་ཚར་ད་ག།